ནོར་ཝེ་བོད་ཀྱི་རླུང་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་ད་རིང་གི་ལས་རིམ་གཙོ་སྐྱོང་ཞུ་མཁན་བསྟན་འཛིན་ཆོས་འཛིན་ཡིན། ད་རིང་གི་ཅིག་ང་ཚོའི་གི་བཅར་འདྲི་གི་ས་ཆ་འདྲ་བོ་དེ་ཆ་བཞག་པ་ཡིན་ན། སོག་པོའི་གི་རྒྱལ་ས་ཨུ་ལན་བ་ཏར་ནང་ལོགས་ལ་ཡོད་པའི་གི་ཏྲེ་ལོ་རིན་པོ་ཆེ་གི་ཐེབས་རྩ་ཁང་། ཌི་ལུ་ཝ་ཧུ་ཏུག་ཏུ་ཕའུན་ཌེ་ཤན་གྱི་ལས་ཁུངས་དེ་ཆགས་ཀྱི་ཡོད་རེད། ད་རིང་གི་ང་ཚོའི་གི་ལས་རིམ་འདིའི་ནང་ལོགས་ལ་ཡ་ཏྲེ་ལོ་རིན་པོ་ཆེ་དང་ལྷན་དུ་ཉེ་ཆར་ད་ལྟ་ཟླ་བ་འདིའི་གི་ཕྱི་ཚེས་5་དང་6་ལ་སོག་པོའི་གི་རྒྱལ་ས་ཨུ་ལན་བ་ཏར་ནང་ལོགས་ལ་ཚོགས་པའི་གི་བྱམས་བརྩེའི་གི་ལྷན་ཚོགས་འདིའི་གི་ཅིག་ཚོགས་འདུ་སྤྱི་ཡོངས་དང་ལྷག་པར་དུ་ཚོགས་འདུ་གི་གྲུབ་འབྲས་རེད། ད་ག་ནང་བཞིན་ཅིག་ཚོགས་པ་འདི་ད་ལྟ་ཐེབས་རྩ་ཁང་འདིའི་གི་ཨ་ནི་ནམ་རྒྱུན་དུ་ནང་ཆོས་དར་སྤེལ་དང་ནང་ཆོས་དང་ཚན་རིག་དང་འབྲེལ་ནས་ཅིག་ཁོ་རང་ཚོའི་གི་ལས་གཞི་དེ་འདྲའི་སྐོར་ལ་ཡང་ང་ཚོས་གི་གླེང་མོལ་ཞུས་ཡོད། རིན་པོ་ཆེ་དང་པོ་དེ་ལ་ཡང་ང་ཚོའི་ནོར་ཝེ་རླུང་འཕྲིན་ཁང་གི་བཅར་འདྲི་དང་ལེན་གནང་བ་ལ་ཡང་ཐུགས་རྗེ་ཆེ་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ལགས། ད་ད་ལྟ་སོག་པོའི་གི་རྒྱལ་ས་ཨུ་ལན་བ་ཏར་ནང་ལོགས་ལ་ཡ་ཕྱི་ཟླ་ད་ལྟ་ཟླ་བ་འདིའི་གི་ཕྱི་ཚེས་5་དང་6་གཉིས་ལ་ཡ་ཨ་ནི་བྱམས་བརྩེའི་གི་ལྷན་ཚོགས་ཅིག་སྐོང་ཚོགས་གནང་འདུག་ཨ་ལ། དེ་ཅིག་ད་ད་ལྟ་གྲུབ་ཚར་རེད། སྤྱི་ཡོངས་ནས་ད་ལྟ་བྱམས་བརྩེའི་གི་ལྷན་ཚོགས་དེ་ག་འདྲ་ཅིག་བྱུང་ཡོད་མེད། འདིའི་གི་ཐོག་མའི་དམིགས་ཡུལ་ཅིག་ཡོད་རེད་བ་ལ། འདི་ག་རེ་ཆགས་ཀྱི་ཡོད་རེད། འདི་སྒང་ལ་ཡ་ཐུང་ཐུང་ཅིག་གསུངས་ན། ལགས་རེད། ད་ཁ་སང་ང་ཚོས་ད་ཕྱི་ཟླ་7་པའི་གི་ཕྱི་ཚེས་5་དང་6་ཉི་མ་གཉིས་རིང་དེ་ལ་ཡ། ཨ་ནི་ང་ཚོ་ཏེ་ལོ་ཧོ་ཏོག་ཏོ་གི་ཐེབས་རྩ་དང་ཨེ་མོ་རི་མཐོ་སློབ་ཟུང་འབྲེལ་གྱི་ཐོག་ནས་ཨ་ནི་ང་ཚོ་དེ་སོག་པོ་རྒྱལ་ས་ཨུ་ལན་བ་ཏར་ནང་ལ་ཡ། ཨ་ནི་ད་ང་ཚོ་Compassion Conference་2026་བྱས་བྱས་འདུག་ས་ཚུགས་གནང་བ་རེད། ད་དེ་སྤྱིར་བཏང་བཙུགས་ཡ་གི་ད་དམིགས་ཡུལ་འདྲ་བོ་དེ་ད་ལྟ་ང་རང་ཚོ་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་ད་ལྟ་ཡ་རབས་ཀུན་སྤྱོད་དང་ཆོས་ལུགས་ལ་མ་ལྟོས་པའི་གི་ད་ལྟ་གྲུབ་ཟེར་བ་རེད་པ། ཡ་རབས་ཀུན་སྤྱོད་འདི་ད་ཡང་ནས་ཡང་དུ་དེ་འདིའི་སྐོར་ལ་ཡ་ལམ་སྟོན་གནང་གི་ཡོད་རེད། བཀའ་སློབ་ཕེབས་ཀྱི་ཡོད་རེད། བསླབ་བྱ་ཡང་མང་པོ་ཞིག་ཕེབས་བསྡད་ཀྱི་ཡོད་རེད། འདི་བྱས་བྱས་ནི་ལོ་མང་པོ་རིང་ལ་ཡ་ད་ལྟ་ཨེ་མོ་རི་མཐོ་སློབ་དང་ནི་ད་ལྟ་ང་ཚོ་ཨེ་མོ་རི་དང་བོད་དང་ནི་ཅིག་ཚན་རིག་གི་ད་ལྟ་ལས་གཞི་ཞིག་འདུག་བ། འདིའི་ཐོག་ནས་འདི་མིན་པའི་གི་ནི་ཡང་ཁོ་ཨེ་མོ་རི་གི་མཐོ་སློབ་ཀྱི་ད་ལྟ་SEE Learning, Social Emotional Ethical Learning འདི་དང་ནི་ད་ལྟ་CBCT, Cognitively Based Compassion Training འདིའི་ཐོག་ལ་ཡ་ད་ཁོ་ཚོས་དེའི་གི་ད་སློབ་ཚན་ཡ་འདུག་ཅིག་develop ཅིག་འདུག་གནང་ཡོད་རེད། ད་འདི་བྱས་བྱས་ད་འདི་ང་ཚོའི་འདས་པའི་གི་ད་ལོ་ལྔ་དྲུག་ཅིག་ནང་ལ་ཡ་ཨ་ནི་སོག་པོ་ནང་ལ་ཡ་program འདི་གཉིས་ཀ་ལོ་SEE Learning Mongol, SEE Learning འདི་དང་ཨ་ནི་ང་ཚོ་CBCT གཉིས་ཀ་ལོ་དེ་ང་ཚོ་སོག་པོ་ནང་ལ་ཡ་འདུག་ད་ངོ་སྤྲོད་བྱས་དང་བྱེད་བཞིན་པ་འདྲ་བོ་ཅིག་ཡིན། ད་ཡིན་ནའི་ལས་ད་ལྟ་ང་ཚོའི་སྤྱིར་བཏང་བརྩེ་སེམས་ཟེར་ན་རེད། སྙིང་རྗེ་ཟེར་ན་རེད། ད་འདི་ཁོ་སྤྱི་ཡོངས་ཡོངས་གྲགས་སྐྱབས་མགོན་རིན་པོ་ཆེ་གིས་གསུངས་པ་ནང་བཞིན་གྱི་ད་དེ་ཅིག་ངེས་པར་དུ་ཅིག་དགོས་ཡ་ཅིག་དང་། ཨ་ནི་གལ་ཆེན་པོ་ཡིན་པའི་ཡིན་རབས་དང་། ཁོ་ཆོས་ཀྱི་ག་རེ་ཟེར་ཆོས་ཕྱོགས་ཀྱི་ད་དེ་ལྟ་གྲུབ་ཙམ་མིན་པའི་ད་དེ་འདྲས་ཅིག་ཡང་ནས་ཡང་དུ་གསུང་གི་ཡོད། དེ་སོང་ཙང་ད་ད་ལྟ་ང་ཚོ་སོག་པོ་སྤྱི་ཚོགས་ཁོ་རའི་ནང་ལ་ཡ་ད་ད་ལྟ་ཁྱེད་རང་དེ་ཕེབས་ཅིག་ད་ཉི་མ་ཁ་ཤས་ཅིག་འགྲོ་གི་ཡོད་རེད། རྒྱལ་ས་ཨུ་ལན་བ་ཏར་ནང་ཅིག་གཟིགས་པ་ཡིན་ན་ཅིག་འདས་པའི་ལོ་15་20་ནང་ལ་ཡ་ཡར་རྒྱས་ཆེན་པོ་ཞེ་པོ་ཅིག་འགྲོ་ཡོད་རེད། ད་ཕྱི་དངོས་པོ་དེ་ཡར་རྒྱས་ཞེ་པོ་ཅིག་འགྲོ་ཡོད་རེད། ད་ཕྱི་དངོས་པོ་ཡར་རྒྱས་འགྲོ་བ་དེ་ཕྱོགས་གཅིག་ནས་ཁོ་ཡག་པོ་ཅིག་རེད་དེ་ཡང་ཁོ་ཡང་འདི་དུས་ཐོག་གཅིག་པ་གཅིག་པ་ལ་ཡ་ཅིག་ང་རང་ཚོ་ཡང་ཅིག་སེམས་ཀྱི་ངོས་ནས་ཅིག་ག་རེ་ཟེར་ང་ཚོའི་སེམས་ཀྱི་ཞི་བདེ་ཟེར་ན་རེད། སེམས་ཀྱི་ད་ལྷོད་སྣང་ཟེར་ན་རེད། ད་དེ་གི་དེ་ཡང་ཁོ་ཅིག་ཉམས་ཆག་འགྲོ་གི་ཡོད་པའི་དེ་འདྲའི་ཅིག་ད་རྣམ་པ་ཤུགས་ཆེན་པོ་རེ་ཞིག་མཐོང་གི་འདུག་དེ་སོང་ཙང་ད་ཁ་སང་ང་ཚོ་ཚོགས་འདུ་སྐོང་ཡ་དེ་གཙོ་བོ་དེ་ད་སོག་པོ་ནང་གི་སྤྱིར་བཏང་ད་ཕྱི་གི་ཡུལ་གྲུ་ཁག་གི་ད་ཚན་རིག་པ་སྙིང་རྗེ་གི་ཕན་ཡོན་ཡོད་པའི་གི་ད་ནམ་རྒྱུན་ཞིབ་འཇུག་བྱེད་མཁན་དང་ད་ཅིག་བརྟག་དཔྱད་གནང་མཁན་དང་དེ་འདྲའི་གི་ཁོ་རང་ཚོ་གཏམ་བཤད་གནང་ག་ཕེབས་བྱས། སོག་པོ་མཉམ་ཞུགས་གནང་མཁན་དེ་ད་གཙོ་བོ་དེ་ང་ཚོའི་ད་ག་རེ་ཟེར་དགོས་རེད། ད་བོད་སྐད་ལ་ད་ང་ཚོ་ཨིན་ཇི་སྐད་ལ་policy makers ཟེར་གི་རེད་པ། སྲིད་བྱུས། སྲིད་བྱུས་ཀྱི་ཉམས་ཞིབ་པ། སྲིད་བྱུས་གཏན་འབེབས་གནང་མཁན་རེད་པ། ད་ག་ནང་བཞིན་གྱི་ཨ་ནི་འཕྲོད་བསྟེན་ལྷན་ཁང་། ད་ག་ནང་བཞིན་གྱི་ཨ་ནི་འཕྲོད་བསྟེན་མཐོ་སློབ། འཕྲོད་བསྟེན་དང་འདི་ག་རེ་ཟེར། འཕྲོད་བསྟེན་དང་འཕྲོད་བསྟེན་ཚན་རིག་མཐོ་སློབ། ད་འདི་གཅིག་ཟུང་འབྲེལ་གྱི་ཐོག་ད་ཁོ་རང་ཚོ་ད་མང་པོ་ཅིག་འདུག་མཉམ་ཞུགས་གནང་ཡོད་རེད། ད་འདི་ང་ཚོ་ཐོག་མ་དེ་ད་ང་ཚོའི་ད་གཙོ་བོ་རེད། ད་ད་ལྟ་གོང་ས་མཆོག་དགུང་ལོ་91་ཕེབས་པའི་གི་ད་བྱམས་བརྩེའི་ལོ་ཟེར་བྱས་ང་ཚོ་སྲུང་བརྩི་བྱས་བསྡད་ཀྱི་ཡོད་རེད། འདི་དང་སྟབས་བསྟུན་བྱས་ཨ་ནི་ང་ཚོས་ད་ག་རེ་ཟེར་བ་ད། ཚོགས་འདུ་ཁོ་རང་དེ་ནི་སྐྱབས་མགོན་རིན་པོ་ཆེ་གི་དེ་འཁྲུངས་སྐར་དེ་དང་སྟབས་བསྟུན་བྱས་ནི་ང་ཚོ་འདུག་སེ་གོ་སྒྲིག་བྱས་བཞག་པ་ཅིག་རེད། འདི་བྱས་རྗེས་ད་འདི་ང་ཚོ་གཙོ་བོ་འགྲོ་འདི་ག་རེ་རེད། བརྩེ་སེམས་ཟེར་ཡ་དེ་ཨ་ནི་ག་རེ་ཟེར་ཆོས་ཀྱི་གཅིག་པུ་ཙམ་མིན་པ་རེད་བ། ཆོས་ཀྱི་ལྟ་གྲུབ་ཙམ་གཅིག་པུ་མིན་པ། དེ་འཛམ་གླིང་སྤྱི་ལ་དགོས་ཡ། མི་སུ་དང་སུ་ཡིན་ན་ཅིག་མི་རིགས་དབྱེ་འབྱེད་མེད་པ། ཨ་ནི་ཅིག་སོ་སོ་ཁྱད་ལས་པ་དབྱེ་བ་མེད་པ་ཚང་མ་ལ་དགོས་ཡ་ཡིན་པའི་གི་དགེ་མཚན་དང་ཨ་ནི་ཕན་ཐོགས་ག་རེ་ཡོད་མེད་དང་། ད་དེ་འདྲའི་གི་ཐོག་ནས་ད་གཏམ་བཤད་གནང་མཁན་ཚོ་ད་དེ་གི་ད་ཚན་རིག་གི་ཐོག་ནས་ཁོ་རང་ཚོ་ཞིབ་འཇུག་བྱས་ནས་ག་རེ་ག་རེ་བྱས་མེད་ད་དེ་མང་ཚོགས་ལ་ཡ་ཐུག་གསལ་བཤད་བྱས་འགྲོ་ཞིག་རེད། ལགས་སོ། འདི་སོང་ཙང་ད་སྤྱིར་བཏང་སོག་པོ་ནང་ལ་ཡ་ད་སྤྱིར་བཏང་ཚོགས་འདུ་དེ་འདྲའི་ཚོགས་པ་དེ་ད་ཐེངས་དང་པོ་རེད། ད་ཚོགས་འདུ་མང་པོ་ཚོགས་ཀྱི་ཡོད་རེད། ད་དེ་ལུང་པ་ག་པར་ཕྱིན་པ་ཡིན་ནའི་ཚོགས་འདུ་མང་པོ་ཅིག་ཚོགས་ཀྱི་ཡོད་རེད་དེ། ད་ཚོགས་འདུ་མང་པོ་མང་ཆེ་བ་ཅིག་ད་ཚོང་ཡར་རྒྱས་ག་འདྲས་གཏང་དགོས་ཡོད་མེད། དཔལ་འབྱོར་ཡར་རྒྱས་ག་འདྲས་གཏང་དགོས་ཡོད་མེད་ཟེར་ཡ་འདྲ་པོ་དང་། ཡང་ཅིག་ཁོར་ཡུག་སྲུང་སྐྱོབ་སྐོར་འདྲ་པོ་དང་དེ་འདྲའི་ད་ཚོགས་འདུ་མང་པོ་ཅིག་ཚོགས་བསྡད་ཀྱི་ཡོད་རེད། ད་ཡིན་ནའི་ང་ཚོས་དམིགས་བསལ་གྱི་ཆེད་དུ་མངགས་ནས་བརྩེ་སེམས་དང་སྙིང་རྗེ། འདི་ཨ་ནི་བྱམས་སྙིང་རྗེ་ད་དེ་ཚོ་འབྲེལ་བ་ཅིག་ཆགས་དེ་ག་འདི་ཁོ་རང་རང་ལ་ཡ་དམིགས་བྱས་ད་ཚོགས་འདུ་ཚོགས་པ་དེ་ཕལ་ཆེར་སོག་པོ་ནང་ལ་ཡ་ད་ཐེངས་དང་པོ་རེད་ཟེར་ན་ཞུས་ན་འགྲིག་གི་འདུག་ལགས་སོ། འདི་སོང་ཙང་ད་ང་ཚོའི་དམིགས་ཡུལ་འདྲ་བོ་འདི་ག་རེ་རེད་ཟེར་ན། མི་ལ་ཡ་ད་གོ་རྟོགས་སྤེལ་ཡ་དེ། གོ་རྟོགས་ག་རེ་སྤེལ་དགོས་རེད་ཟེར་ན། བརྩེ་སེམས་ཟེར་ཡ་དེ་ཨ་ནི་དཔེ་ཉིན་རེ་ཉིན་རེ་གི་ད་མི་ཚེའི་ནང་ལ་ཡ་ག་ཚོད་གལ་ཆེན་པོ་ཡོད་མེད། ཨ་ནི་འདི་ང་ཚོའི་བརྩེ་སེམས་དེ་ཨ་ནི་ག་འདྲས་ཅིག་སྤེལ་དགོས་ཀྱི་ཡོད་མེད། སྤེལ་ནས་ཕན་ཐོགས་ག་རེ་ཡོད་མེད། སོ་སོའི་ལས་ཀ་བྱེད་སའི་ཁོར་ཡུག་ཡིན་ན་རེད། ཁྱིམ་ཚང་གི་ཁོར་ཡུག་ཡིན་ན་རེད། ཁོ་ཉིན་རེ་ཉིན་རེ་གི་ད་ཅིག་མི་ཚེའི་ནང་ལ་ཡ་ད་ཅིག་ཁོ་ཅིག་ཕན་ཐོགས་ཡ་གི་ད་ཅིག་ག་རེ་ཟེར་དགོས་རེད། ནུས་པ་དེ་འདྲ་ཅིག་ཡིན་པའི་ཅིག་ད་རྒྱུ་མཚན་འདི་འདྲ་བོ་ཅིག་རེད། འོ་འདི་འདྲ་འདྲ་བོ་ཅིག་རེད་ལགས། ལགས་སོ། ཨ་ནི་ད་ད་ལྟ་གོང་དུ་རིན་པོ་ཆེ་གིས་ཏོག་ཙམ་ཅིག་གསུངས་སོང་། ད་ད་ལྟ་ཚོགས་འདུའི་གི་ངོ་སྤྲོད་ཀྱི་གཏམ་བཤད་ནང་ལོགས་ལ་ཡ་ཅིག་ཏེ་ལོ་རིན་པོ་ཆེ་རེད། ད་ག་ནང་བཞིན་ད་ལྟ་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་ད་ལྟ་ཌོག་ཊར་ནེ་གི་ལགས་ར། ཁོང་རྣམ་པ་གཉིས་ད་ཁྱེད་རྣམ་པ་གཉིས་ཀྱིས་འདི་ནང་ལོགས་ལ་ད་སོག་པོ་ནང་ལོགས་ལ་ཅིག་སྤྱིར་བཏང་གི་ཆ་ནས་ད་ཕྱིའི་གི་རྣམ་པ་ཡར་རྒྱས་ཞེ་དྲག་འགྲོ་ཡོད་རེད། ཡིན་ནའི་ནང་སེམས་ཀྱི་ད་ཞི་བདེ་དེ་ཅིག་ད་ལྟ་ཉམས་དམས་སུ་འགྲོ་བའི་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ད་དེ་འདྲས་ཀྱི་ཐོག་ནས་དུས་ཀྱི་དགོས་མཁོ་ལ་ཡ་གཟིགས་ནས་རྣམ་པ་ཚོས་ཀྱི་ད་དེ་ཚོགས་འདུ་དེ་སྐོང་ཚོགས་གནང་རོགས་ལ། ད་སྐབས་དེ་དུས་སྐབས་ལ་ཡ་སོག་པོ་ཁོ་རང་མི་མང་གིས་ཨ་ནི་ད་ལྟ་ཚོགས་འདུ་དེ་ལ་ཡ་ཅིག་ག་ལབ་དགོས་རེད། ད་དོ་དབྱིངས་ཆེ་ལོས་ག་ཚོད་ཅིག་གནང་གི་ཡོད་མེད་དང་། ཨ་ནི་ཁོང་རྣམ་པ་ཚོས་ཀྱི་འདི་ལ་ཡ་ཅིག་དོ་སྣང་གནང་སྟངས་ཞོར་བ་གནས་བབ་དེ་ག་འདྲས་འགྲོ་བཞིན་འདུག་འདི་སྒང་ལ་ཡ་གསུངས་ན། རེད། ད་འདི་ངའི་བསམ་བློ་ལ་ཡ་འདི་ཁོ་རང་ཚོ་ད་ཅིག་མཐོང་རྒྱ་འདྲ་བོ་དུ་མ་སོང་ན་འདི་དཔེ་དེ་ཆེ་རུ་འགྲོ་བའི་ཅིག་ངའི་ཚོར་བ་དེ་འདྲ་རེ་བྱུང་སོང་། ད་དཔེ་མཚོན་འདྲ་བོ་ཅིག་བཞག་པ་ཡིན་ན། ད་ང་ཚོའི་གཏམ་བཤད་པ་ཚོ་ཨ་ནི་གཏམ་བཤད་གནང་ཚར་བའི་རྗེས་ལ་ཡ་ཨ་ནི་ཁོ་རང་ཚོའི་སྡིངས་ཆ་སྒང་ལ་བཞུགས་བྱས་ཨ་ནི་བཅར་འདྲི་འདྲ་བོ་བྱེད་ཡ་གི་ད་ཅིག་ང་ཚོ་དབྱིན་ཇི་སྐད་དུ་མ་སོང་ན་panel discussion་ཟེར་གི་རེད་པ། འདི་མཉམ་དུ་ལ་ཡ་ང་ཚོའི་དགའ་ལྡན་བྱང་རྩེ་ནས་ཕེབས་པའི་དགེ་བཤེས་བློ་གྲོས་བཟང་པོ་ལགས་བྱས། ཨ་ནི་Northwestern University་གི་ང་ཚོའི་འདི་neuroscientist་ཅིག་བྱས། ཀླད་པའི་གི་ཚན་རིག་པ་ཅིག་བྱས། ཨ་ནི་གསུམ་པ་དེ་ལ་ཡང་ང་ཚོའི་དེ་སོག་པོ་ཅིག་ཨེམ་ཆི་ནུ་རོ་གི་ཨེམ་ཆི་ཅིག་འདུག་ཁོ་རང་ཚོ་གསུམ་སྒང་ལ་ཡང་བཞུགས་བྱས་ཨ་ནི་བཅར་འདྲི་འདུག་ཅིག་གནང་བ་རེད། དེ་སོང་ཙང་ད་དེ་ང་ཚོས་ཁོ་རང་ཚོ་ཕར་ཚུར་ལ་ཡ་ཕར་ཚུར་བགྲོ་གླེང་འདྲ་བོ་ཅིག་གནང་། བཀའ་མོལ་རེ་ཅིག་གནང་། དེ་བྱེད་དུས་སྒང་ལ་ཡ་མཐའ་མ་དེ་ལ་ཡ་ད་ལྟ་དེ་ང་ཚོ་སོག་པོ་ཨེམ་ཆི་དེ་གིས་ད་དགེ་བཤེས་བློ་གྲོས་བཟང་པོ་ལ་དྲི་བ་ཅིག་བཏང་གནང་སོང་། དེ་དྲི་བ་ཅིག་ག་རེ་བཏང་སོང་ཟེར་ན། ང་ཉིན་རེ་བཞིན་དུ་ཨ་ནི་དཔེ་དེ་ནད་པ་མང་པོ་ཅིག་ལྟ་གི་ཡོད། གང་ཟག་ཅིག་ནས་ཨ་ནི་ནུས་པ་ཅིག་དེ་ཅིག་ག་རེ་ཟེར་དགོས་རེད། ནད་པ་ཚོ་ཨ་ནི་དཔེ་རྒྱུན་རིང་པོ་སྒུག་བྱས་ཨ་ནི་ཁོ་རང་ཚོ་དཔེ་བཟོད་པ་བརླག་བྱས་ཨ་ནི་དཔེ་འདི་གླེང་དགོས་འདུག་དེ་དཔེ་གཤིས་ཀ་རྩུབ་པོ་ཞེ་པོ་ཆགས་འགྲོ་གི་འདུག་ལགས་སོ། ཁོ་ཚོའི་གཤིས་ཀ་རྩུབ་པོ་ཆགས། ང་རང་ཡི་གཤིས་ཀ་རྩུབ་པོ་རེ་ཅིག་ཆགས་འགྲོ་གི་འདུག་ད་དེ་ཨ་ནི་དཔེ་དེ་ཁོ་ཚོ་ལ་ཡ་ཨ་ནི་ངའི་གི་ངོས་ནས་ད་ཨེམ་ཆི་ཅིག་ངོས་ནས་ད་ངས་ཁོ་ཚོ་ལ་ཡ་ད་ག་རེ་ཟེར་དགོས་རེད། བསམ་བློ་བཏང་ཕྱོགས་ཡིན་ན་རེད། ཁོ་ཚོ་ལ་ཡ་ཅིག་བརྩི་སྟངས་ཡིན་ན་རེད། ད་དེ་གི་དེ་ངས་ད་འགྱུར་བ་ག་འདྲ་ཞིག་བཏང་དགོས་ཀྱི་འདུག་ཟེར་བྱས་བྱས་ཁོ་རང་དྲི་བ་དེ་བཏང་གནང་བྱུང་བ། ད་དྲི་བ་དེ་འདྲས་བཏང་དུས་སྒང་ལ་ཡ་ད་དངོས་གནས་དྲང་གནས་ཀྱི་ད་བྱམས་སྙིང་རྗེ་བརྩེ་བ་ཟེར་གྱི་ཕན་ཐོགས་དང་དགོས་པ་རྒྱུ་མཚན་དང་ཨ་ནི་དོན་ག་རེ་ཡིན་མེད་དེ་ཨ་ནི་ཡག་པོ་ཅིག་ཧ་མ་གོ་བའི་ད་རྒྱུ་མཚན་འདྲ་བོ་ཅིག་རེད་བ། འདི་བྱས་བྱས་ད་ང་རང་ཚོ་ད་ལྟ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཨེམ་ཆི་ལགས་ཁོ་རང་གི་གཏམ་བཤད་ནང་ལ་གསུངས་འདུག་ད་ང་ཚོ་དེ་ཅིག་སེམས་དང་འབྲེལ་བ་ཡོད་པའི་ད་ན་ཚ་དེ་དཔེ་ཅིག་ལོ་ལྟར་རེ་དེ་ང་ཚོས་མང་དུ་འགྲོ་གི་འདུག་ད་དེ་ལ་ཡ་བཅོས་ཐབས་ག་རེ་ཡོད་རེད་ཟེར་དུས་སྒང་ལ་ཨ་ནི་ང་ཚོས་ནི་སྨན་སྤྲད་བཞག་བཞག་བྱེད་ཀྱི་ཡོད་རེད་པ། ད་ན་ཚ་ཁ་ཤས་ལ་ད་དངོས་གནས་དྲང་སེམས་ཀྱི་ན་ཚ་དང་དངོས་གནས་ཁ་ཤས་ལ་ཡ་ད་ཁོ་སྨན་སྤྲད་དགོས་ཡས་ཀྱི་ད་དེ་འདྲའི་གནས་སྟངས་ཅིག་ཆགས་ཀྱི་ཡོད་ཀྱི་རེད་དེ། ཡིན་ན་ཡང་ཚན་རིག་གི་ད་གསུང་སྟངས་འདྲ་བོ་བྱས་པ་ཡིན་ན། སེམས་དང་འབྲེལ་བའི་གི་ན་ཚ་དེ་ཡོད་ཚད་ཚང་མ་ལོག་ལ་ཡ་སྨན་སྤྲད་དགོས་ཡ་ཡོད་མ་རེད། འདི་ང་ཚོའི་སེམས་དེ་ཨ་ནི་སྦྱོང་བརྡར་བྱས་བྱས་རེད་བ། ད་དཔེར་ན་ང་ཚོ་ཅིག་ནང་ཆོས་གཞུང་འདྲ་བོ་ཅིག་བཞག་པ་ཡིན་ན་བློ་སྦྱོང་ཟེར་གྱི་རེད་བ། བློ་སྦྱོང་གི་ཉམས་ལེན་དེ་འདྲ་བྱས་བྱས་ཨ་ནི་རིམ་པས་རིམ་པས་ཨ་ནི་ཅིག་གི་སེམས་ཀྱི་ན་ཚ་རིགས་དེ་གི་དེ་ཨ་ནི་ང་རང་ཚོ་ཅིག་མར་ཅིག་ཕབ་ཐུབ་ཀྱི་རེད། ཕར་ནེམ་ཐུབ་ཀྱི་རེད། མེད་པ་བཟོ་ཐུབ་ཀྱི་རེད་འདི་གསུང་གི་ཡོད་རེད་བ། ད་ཕྱིན་ཙང་ད་འདི་སོང་ཙང་ད་ང་ཚོས་འདི་སོག་པོའི་ཁོ་རའི་སྤྱི་ཚོགས་ནང་ལ་ཡ་ད་འདི་གི་ད་གོ་རྟོགས་འདི་མེད་པའི་རྟགས་འདྲ་བོ་ཅིག་བསྟན་པ་རེད་བ། ད་འདི་དཔེ་མཚོན་གཅིག་རེད། ད་གཉིས་ནས་ད་ང་རང་ཚོ་ད་ཆབ་སྲིད་པ་ཅིག་ང་རང་ཚོ་ཅིག་གཞུང་ཞབས་པ་ད་དཔེར་ན་ང་ཚོ་ཤེས་རིག་གི་ཅིག་ལྷན་ཚོགས་དང་ད་ག་ནང་བཞིན་གྱི་ང་ཚོ་གྲོས་ཚོགས་འཐུས་མི་བྱས་ཨ་ནི་ཁོ་རང་ཚོ་ཡང་གཏམ་བཤད་ཅིག་གནང་བ་བྱས་ཡང་པེ་ནལ་ཌིས་ཀ་ཤན་ཅིག་འདུག་སེ་བྱུང་བ་རེད། དེ་འདྲའི་ཅིག་སྐབས་ལ་ཡ་ད་མང་པོ་ཅིག་གིས་དེ་ངའི་གོ་ཡ་ལ་ཡ་ག་རེ་གོ་གི་འདུག་ཟེར་ན། ལས་ཀ་མང་དྲགས་པའི་རྐྱེན་གྱིས། ཨ་ནི་ང་རང་ཚོ་ཨ་ནི་དཔེ་སེམས་ལ་ཡ་དེ་དཀའ་ངལ་དེ་ཤུགས་ཆེན་པོ་ཡོང་གི་འདུག་ད་དེ་ང་ཚོས་དེ་ཨ་ནི་ང་ཚོས་བཅོས་ཐབས་མེད་པའི་གི་ད་ཅིག་རྣམ་པ་རེ་ཅིག་དེ་ཤུགས་ཆེན་པོ་རེ་ཅིག་བསྟན་གནང་གི་འདུག་དེ་སོང་ཙང་ད་ང་རང་ཚོས་དེ་ང་ཚོའི་ངོས་ནས་དེ་ད་ལྟ་ཨེ་མོ་རི་གི་ད་ཡ་ཕྱོགས་སྒྲིག་གནང་བཞག་པའི་གི་ད་ལྟ་CBCT་གི་པྲོ་གྲམ་དེ་ཚོ་རེད། སི་ལར་ནིང་འདི་གི་དེ་ངོ་སྤྲོད་ཅིག་གནང་བཞག་དུས་ངོ་སྤྲོད་ཅིག་བྱེད་དུས་གང་ལས། དེ་ཚོ་ལ་ཡང་ང་ཚོ་ངེས་པར་དུ་ཨ་ནི་དཔེ་དོ་སྣང་བྱེད་དགོས་ཡ་ཅིག་རེད་ཤག་དེ་མི་རྒན་པ་ལ་གཅིག་པོ་མ་ཟད་པའི་གི་ད་མི་ཐོག་གསར་པ་ཟེར་དུས་ད་ང་ཚོ་སློབ་ཕྲུག་ཚོ་གསལ་པོ་རེད་བ། དེ་གི་དེ་ང་ཚོ་ད་ལྟ་ངོས་ནས་ང་ཚོ་བཅོས་ཐབས་འདྲ་བོ་ཅིག་མ་བྱས་པ་ཡིན་ན། མ་འོངས་པ་ལ་ཡ་ད་དངོས་གནས་དྲང་གནས་ཀྱི་ང་ཚོ་དེ་རྒྱལ་ཡོངས་ལ་ཡ་དཀའ་ངལ་འཕྲད་ཅིག་རེད་ཤག་བྱས་བྱས་ད་ཁོ་གཉིད་འགྲོ་དུ་མ་སོང་ན་དེ་སད་བྱས་ནས་དེ་ལ་ཡ་དོ་སྣང་སླེབས་དགོས་ཡ་འདྲ་བོ་ཅིག་བཟོས་བྱུང་བསམ་པ་ར་ཅིག་བྱུང་སོང་ངས། ལགས་སོ། ད་ལྟ་ཉི་མ་གཉིས་ཀྱི་ཚོགས་འདུ་འདིའི་ནང་ལོགས་ལ་ཡ་ད་ཅིག་གཟིགས་པ་རོ་ཡིན་ན་ཨ་ནི། བརྗོད་གཞི་འདྲ་མི་འདྲ་གི་ཐོག་ལ་ཡ་ཅིག་རྣམ་པ་ཚོས་ཀྱི་བགྲོ་གླེང་གནང་འདུག་ཨ་ལ། དེའི་ནང་ལོགས་ནས་ད་ལྟ་emotional intelligence ཚོར་ཤེས་རིག་པ། དེའི་ནང་ལོགས་ནས་ཡང་ཡང་བསྐྱར་ཡང་བསྐྱར་ཐོན་དེ་དེ་བྱམས་བརྩེ་དང་བློ་གྲོས་གོང་འཕེལ་དེ་འདྲས་ཀྱི་ཐོག་ནས་ཅིག་ད་གཙོ་བོ་རྣམ་པ་ཚོས་ཀྱི་བགྲོ་གླེང་གི་ལས་རིམ་ནང་ལོགས་ལ་ཡ་བརྗོད་གཞི་འདྲ་བོ་ཅིག་ག་རེ་ག་རེ་བང་བསྒྲིགས་ཡོད་མེད་འདི་སྒང་ལ་ཡ་སྙིང་བསྡུས་ཅིག་གསུངས་པ་ཡིན་ན། རེད། ད་ད་ལྟ་ང་ཚོས་ད་ད་ལྟ་འཛམ་གླིང་སྤྱི་ཚོགས་ཁོ་རང་ཡང་ད་ཅིག་དངོས་གནས་ད་ཡར་རྒྱས་འགྲོ་དང་འགྲོ་བཞིན་པ་རེད། ད་དེ་ཡར་རྒྱས་འགྲོ་ཡས་དེ་ཁོ་གནས་ཚུལ་གསར་པ་ཞིག་གང་ཡང་མ་རེད། ད་ཁོ་ང་སྐྱེས་དུས་ནས་བཟུང་སྟེ་དཔེ་ག་རེ་ཟེར་དགོས་རེད། དཔེ་ཡར་རྒྱས་འགྲོ་བསྡད་རེད། ད་དུང་ཡིན་ནའི་ཡར་རྒྱས་འགྲོ་བཞིན་པ་རེད། མ་འོངས་པ་ལ་ཡིན་ནའི་ཁོ་ཡར་རྒྱས་འགྲོ་བཞིན་པ་རེད། ད་འཕྲུལ་ཆས་ཀྱི་རིགས་འདྲ་མི་འདྲ་ཅིག་ཐོན་ཡོང་གི་ཡོད་རེད། ད་དཔེར་ན་ཆ་བཞག་པ་ཡིན་ན་ང་ཚོའི་དེ་ད་ལྟ་artificial intelligence རེད་བ། AI་ཟེར་འདྲ་བོ་ད་དེ་འདྲས་ཅིག་ཐོན་ཡོང་གི་ཡོད་རེད། འདི་སོང་ཙང་ད་ང་ཚོ་གཙོ་བོ་འདྲ་བོ་དེ་ད་ང་རང་ཚོ་གཙོ་བོ་འདྲ་བོ་དེ་ཁོ་རང་བཞིན་གྱིས་ད་ང་ཚོ་human intelligence ཅིག་ཡོད་རེད་བ། དེའི་ཁོ་ཨ་ནི་དཔེ་ཡ་གོང་འཕེལ་ཡོང་ཡས་ཀྱི་ཅིག་ཐབས་ཤེས་རེད་བ། ང་ཚོས་ཅིག་འཕྲུལ་ཆས་རིགས་དང་དེ་འདྲས་ལ་ཡ་དཔེ་ནན་པོ་བྱས་བྱས་ང་ཚོས་དཔེ་100%་རག་ལས་མ་དགོས་ཡས་ཅིག་རེད་བ། ད་འདི་ན་ཅིག་ག་རེ་ཟེར་དགོས་རེད། བེད་སྤྱོད་བཏང་ཐུབ་པ་ཡང་མང་པོ་འདུག་བེད་སྤྱོད་བཏང་མ་ཐུབ་བཏང་མ་དགོས་ཡས་འདྲ་བོ་དང་ད་ཅིག་དེ་འདྲས་སྣ་མིན་སྣ་ཚོགས་ཅིག་ཡོང་བསྡད་ཀྱི་འདུག་བ། ད་འདིའི་བྱེད་དུས་སྒང་ལ་ད་སྤྱི་ཚོགས་ཁོ་རང་ད་འཕྲུལ་ཆས་དང་དེ་འདྲས་ཀྱི་དབང་གིས་ང་ཚོས་དཔེ་དུས་ཚོད་མང་པོ་ཅིག་ད་འཕྲུལ་ཆས་ཁོ་རའི་སྒང་ལ་ཡ་དུས་ཚོད་བཏང་བྱས་མི་དང་མིའི་བར་ལ་ཡ་ད་འབྲེལ་བ་འདྲ་བོ་དུ་མ་སོང་ན་དེ་འབྲེལ་བ་དེ་ཆད་འགྲོ་གི་རེད། འབྲེལ་བ་བྱས་དེ་ཨ་ནི་ཁོ་འཕྲུལ་ཆས་བརྒྱུད་བྱས་དེ་འབྲེལ་བ་བྱས་བྱེད་དུས་སྒང་ལ་ད་ཨིན་ཇི་སྐད་དུ་མ་སོང་ན་ང་ཚོས་ཅིག་connection དང་human connection དེ་བརླག་འགྲོ་གི་རེད་བ། ད་དེ་ང་ཚོས་དཔེ་ད་དུང་མུ་མཐུད་ནས་ང་རང་ཚོའི་human connection དེ་ཨ་ནི་གལ་ཆེན་པོ་ཡིན་པ་རེད་བ། ཡང་ཁོ་ཅིག་ང་ཚོའི་artificial intelligence དེ་ཨ་ནི་ང་རང་ཚོ་དེ་ལ་ཡ་ཅིག་དོགས་གཟབ་བྱེད་དགོས་ཡ་ཉེན་ཁ་ག་རེ་ཡོད་པ། ད་གང་ཅི་གང་ལྟར་ད་དེ་འདྲའི་ཅིག་ང་ཚོས་སྐད་ཆ་མང་པོ་རེ་ཅིག་ཡར་བཤད་མར་བཤད་དྲི་བ་རེ་ཅིག་ཡར་བཏང་མར་བཏང་གང་ཅི་གང་ཅི་ད་མདོར་བསྡུ་ན། ད་human intelligence དེ་ལས་ལྷག་པའི་མེད་པའི་གི་ད་ཅིག་ག་རེ་ཟེར་ནུས་སྟོབས་ཟེར་བ་རེད་བ། དེ་ལས་པའི་ནུས་སྟོབས་དེ་ལས་ལྷག་པ་མེད་པ་ཅིག་ད་ཚང་མ་ལོ་ད་མཁྱེན་གསལ་འདྲ་བོ་ཅིག་རེད་བསམ་གི་འདུག་འདི་སོང་ཙང་ད་སོག་པོ་སྤྱི་ཚོགས་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ད་ལྟ་ང་ཚོ་སྤྱིར་བཏང་འཕྲུལ་ཆས་ཕྱིའི་རྒྱལ་ཁབ་དེ་ཚོས་ད་འཕྲུལ་ཆས་ཡར་རྒྱས་འགྲོ་བ་ནང་བཞིན་ད་སོག་པོ་ནང་ལ་ཡ་འཕྲུལ་ཆས་ད་ཁོ་རིགས་དེ་ད་ཡར་རྒྱས་ད་ཡག་པོ་འགྲོ་གི་ཡོད་རེད་དེ། ད་ཡིན་ན་ངའི་མཐོང་སྣང་ལ་ཡ་ད་ད་ལྟ་ང་དུས་རྒྱུན་དུ་ནས་མི་མང་པོ་རེ་ཅིག་ཐུག་བསྡད་ཀྱི་ཡོད་རེད། དེ་འདྲ་ཅིག་ཐུག་དུས་སྒང་ལ་ཡ་ཅིག་ཁོ་རང་ཚོ་ཚང་མ་ལོག་གི་ད་ཅིག་གི་ན་ཚ་ཟེར་དགོས་རེད་པས། ད་ན་ཚ་ཟེར་ན་འགྲིག་གི་འདུག་ཀོམ་པི་ལེན་ཟེར་བ་རེད་པས། ད་ཀོམ་པི་ལེན་ཆེ་ཤོས་འདྲ་བོ་དེ་ག་རེ་རེད། ད་ཅིག་སེམས་ན་ཚ་དང་འབྲེལ་བ་ཡོད་པའི་གི་ད་ཅིག་དེ་འདྲ་བོ་ཅིག་རེད་ཤག་འདི་སོང་ཙང་དེ་ངའི་བསམ་བློ་ལ་ཡ་ད་ད་ལྟ་ང་ཚོས་ཨེ་མོ་རི་གི་མཐོ་སློབ་ཀྱི་ད་ལྟ་དེ་པྲོ་གྲམ་དེ་ཚོ་ཡ་ཌི་ཝེ་ལོབ་ གནང་རྒྱུ་དེ་ང་ཚོའི་སྤྱི་ཚོགས་ལ་ཡང་ངེས་པར་དུ་དགོས་ཡ་ཅིག་རེད་ཤག་བསམ་བསམ་འདྲ་བོ་ཅིག་འདུག་ལགས་སོ། ད་གིན་རིན་པོ་ཆེ་གིས་གོང་དུ་གསུངས་སོང་། ད་ད་རིང་སོག་པོ་ནང་ལོགས་ལ་ཡ་ད་ཅིག་བྱམས་བརྩེ་དང་འབྲེལ་ནས་ཨ་ནི་ཀོན་ཧྥ་རེན་སི་ལབ་དགོས་ར། ལྷན་ཚོགས་དེ་ཐེངས་མ་དང་པོ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་མང་ཚོགས་ལ་ཡ་ད་ལྟའི་རིང་ག་ལ་ཡ་ཅིག་བྱམས་བརྩེ་གི་དང་འབྲེལ་ནས་ཨ་ནི་ཅིག་སིའི་ཤེས་ཡོན་སྲིད་བྱུས་དེ་ད་ཅིག་ངོ་སྤྲོད་གནང་བ་ཙམ་མ་ཡིན་པར་ཅིག་ད་མི་མང་ལ་ཡ་གོ་རྟོགས་སྤེལ་གྱི་ཐོག་ལ་ཡ་རྣམ་པ་ཚོས་ཀྱི་ད་ཕྱག་ལས་གནང་རེད་ཟེར་ནས་གསུངས་སོང་། སོང་ཙང་ད་སོག་པོའི་གི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་ད་ལྟ་བྱམས་བརྩེ་གོང་འཕེལ་རེད། དེ་ཚོ་གི་ཐོག་ནས་ཅིག་སྲིད་བྱུས་ད་ལྟ་ཚོགས་འདུ་ནང་ལོགས་ལ་ཡ་ཆབ་སྲིད་པ་མང་པོ་ཅིག་ཕེབས་ཡོད་རེད་ཟེར་ནས་གསུངས་སོང་། ཅིག་ཁོ་རང་ཚོས་ཀྱི་བགྲོ་གླེང་གནང་དུས་ག་ལ་ཡ་ཅིག་དངོས་གནས་ཁོ་རང་མ་ངོ་སྤྲོད་གནང་བ་ཙམ་མ་ཡིན་པ་ཅིག་སློབ་གྲྭའི་གི་སློབ་གཞི་ནང་ལོགས་ལ་ཡ་སིའི་ཤེས་ཡོན་གྱི་སྲིད་བྱུས་རེད། ད་ག་ནང་བཞིན་མི་མང་གི་ད་གཞི་རིམ་ནང་ལོགས་ལ་ཡ་ཅིག་དེ་འདྲའི་གི་གོང་འཕེལ་གཏོང་ཡ་དེ་གོང་འཕེལ་བཏང་ཡ་ག་ལ་ཡ་ཅིག་འཆར་གཞི་འདྲ་བོ་ཅིག་ག་རེ་ཡོད་ན། རེད། ད་ད་ལྟ་2019་ལོ་ལ་ཡ་ད་ལྟ་རྒྱལ་སྤྱིའི་ད་ལྟ་ཨེ་མོ་རི་མཐོ་སློབ་ཀྱི་གོ་སྒྲིག་འོག་ལ་ཡ་ད་ལྟ་SEE Learning Global Launch བྱས་རྗེས་ད་ད་ལྟ་SEE Learning གི་ད་སློབ་ཚན་འདི་ད་ངོ་སྤྲོད་འདུག་བྱས་པ་རེད་བ། ངོ་སྤྲོད་འདི་བྱས་པ་ནས་བྱས་རྗེས་ཨ་ནི་འདི་ང་ཚོ་སོག་པོ་ནང་ལ་ཡ་ད་ལས་གཞི་འདི་དེ་ནས་སྤེལ་བ་རེད། སློབ་ཚན་འདི་གི་འདི་ཚང་མ་སོག་སྐད་ནང་ལ་བསྒྱུར། འདི་བསྒྱུར་བ་ཙམ་མིན་པ་ད་འདི་ནང་ལ་ཐ་སྙད་མང་པོ་ཅིག་ད་ད་ལྟ་སློབ་ཚན་འདི་ཚུར་ཕྱོགས་སྒྲིག་བྱེད་དུས་སྒང་ལ་ཡ་འདི་ཁོ་ནུབ་ཕྱོགས་པའི་གི་ད་ལྟ་བ་དང་སྦྲགས་བྱས་ཨ་ནི་ཁོ་ཚིག་དང་ཐ་སྙད་དང་དེ་འདྲ་མང་པོ་ཅིག་ད་འདི་འདྲའི་ཐ་སྙད་མང་པོ་ཅིག་ང་ཚོ་སོག་སྐད་ནང་ལ་ཡོད་མ་རེད། ད་ཡང་འདི་གི་འདི་ཡང་ཚང་མ་ང་ཚོ་ཐ་སྙད་གསར་པ་དང་སོ་སོ་གི་རིག་གཞུང་དང་ཅིག་ལྟ་བ་དང་འདི་ལས་མཐུན་པའི་ཡང་ང་རང་ཚོ་ཅིག་མང་པོ་ཅིག་དེ་ཚོ་ད་ཐ་སྙད་གསར་པ་དེ་འདྲ་བཅུག་དགོས་ཡ་འདྲ་བོ་དེ་འདྲ་བྱུང་བ་རེད། ད་དེ་བཅུག་པའི་རྗེས་དེ་ལ་ཡ་ད་ང་རང་ཚོ་ཅིག་རིམ་པས་རིམ་པས་ད་ང་ཚོ་དེབ་བསྒྱུར་ཡ་དང་ད་དེ་ལས་གཞི་དེ་སྤེལ་དུས་སྒང་ལ་ཡ་དེ་དུས་ཐོག་མར་ང་རང་ཨ་ནི་ཤེས་རིག་གི་བཀའ་བློན་དེ་ལ་བཅར་བྱས་ང་ཚོས་ད་ལས་གཞི་དེ་འདྲ་ཞིག་སྤེལ་གྱི་ཡོད། འདི་སློབ་ཚན་འདི་མགྱོགས་པོ་ཐོན་འགྲོ་ཡོད། འདི་འདྲས་ཅིག་ད་ང་རང་ཚོ་ཕར་ངོ་སྤྲོད་རེ་ཞུས་པ་རེད། འདི་སྐབས་དེ་ལ་ཡ་ཨོ་འདི་ཅིག་ག་རེ་ཟེར་བ་རེད། དོ་སྣང་བྱེད་འོས་པ་ཅིག་རེད་ཤག་ཁྱེད་རང་ཚོ་སློབ་ཚན་འདི་གི་འདི་ཚང་མ་ཚར་སོང་ན་ཨ་ནི་ང་ཚོ་ཟ་ཆོད་ཅིག་ཤོག་བྱས་བྱས་དེ་འདྲས་གསུངས་པ་རེད། ད་འདི་བར་མཚམས་ལ་དེ་ཁོ་ཡང་ཁོ་ཆབ་སྲིད་ཀྱི་གནས་སྟངས་འདི་འདྲའི་འགྱུར་བ་མང་པོ་ཅིག་ཐེབས་བྱས་འདི་བར་དེ་ལ་ཡ་ག་རེ་ཟེར་དེ་ཤེས་རིག་བློན་ཆེན་བརྗེ་པོ་ཐེབས་དེ་འདྲས་བྱུང་བ་རེད། ད་ཤེས་རིག་བློན་ཆེན་སུ་བརྗེ་པོ་ཐེབས་པ་ཡིན་ན་ང་ཚོས་བཅར་བྱས་ཨ་ནི་བས་ཡང་འདི་ཡང་ངོ་སྤྲོད་པའི་སྒོ་ནས་སྒོ་ནས་སྒོ་ནས་ཞུས་བྱས་དེ་འདྲས་བྱེད་ཀྱི་བསྡད་པ་རེད། ད་འདི་བྱས་བྱས་ཨ་ནི་ཐོག་མ་དེ་ལ་ཡ་ད་ང་ཚོ་ཚང་མ་གྲ་སྒྲིག་ཡོད་པའི་སྐབས་དེ་ལ་ཡ་ཨ་ནི་འདི་སྐབས་དེ་ལ་ཡ་ང་ཚོ་ཤེས་རིག་བློན་ཆེན་སར་བཅར་བྱས་ཨ་ནི་ང་ཚོས་ཨ་ནི་ག་རེ་ཟེར་ད་བོད་སྐད་ནང་pilot program trial འདྲ་བོ་ཅིག་རེད་བ། ལྟ་ཚོད་ལྟ་ཡ། ལྟ་ཚོད། ལྟ་ཚོད་ལྟ་ཡ་ཅིག་ང་ཚོ་ལོ་གཅིག་རིང་ལ་ཡ་ལྟ་ཚོད་ལྟ་ཡ་གི་སློབ་གྲྭ་ཁ་ཤས་ཤིག་ཁྱེད་རང་དེ་ཨ་ནི་བས་ང་ཚོ་ལ་འདི་གནང་རོགས་བྱེད། ལོ་གཅིག་རིང་འདི་ལ་ཡ་ང་ཚོ་ལྟ་ཚོད་བལྟས་བྱས་རེད་བ། ཐོག་མ་དེ་ལ་ཡ་སློབ་ཕྲུག་ཚོ་གི་ད་སེམས་ཀྱི་གནས་སྟངས་ཟླ་བ་དྲུག་རྗེས་ལ་གནས་སྟངས་ཨ་ནི་ལོ་གཅིག་རྗེས་ལ་ཡ་ཨ་ནི་ཁྱད་པར་ག་རེ་འདུག་དེ་གི་དེ་ང་ཚོ་ཚན་རིག་གི་ད་ཉམས་ཞིབ་བྱས་པ་ནང་བཞིན་གྱི་དེ་བྱས་བྱས་ཨ་ནི་ང་ཚོ་ཁྱེད་རང་ལ་ཡ་དེ་ཡ་ལས་བསྡོམས་འདྲ་བོ་དེ་ཕུལ་བྱས་ཨ་ནི་ཐོག་མ་ཨ་ནི་གཞུག་མ་ཁྱེད་རང་ཐག་གཅོད་གནང་རོགས་བྱེད་བྱས་བྱས་ང་ཚོས་དེ་ཞུས་པ་ཡིན་རེད་བ། དེ་བྱས་བྱས་ང་ཚོ་ལ་ཡ་གཞུང་གི་སློབ་གྲྭ་ལྔ་སྒེར་པའི་སློབ་གྲྭ་གཅིག་ཨ་ནི་ང་ཚོ་དེ་ལྟ་ཚོད་ལྟ་ཡ་གཅིག་འདུག་གནང་བ་རེད། དེ་ལ་ཡ་ང་ཚོ་ལྟ་བྱས་ད་ལོ་གཅིག་རིང་དེ་ལ་ཡ་འདུག་བྱས་བྱས་ཨ་ནི་ཚན་རིག་གི་ཐོག་ནས་ད་ཉམས་ཞིབ་བྱེད་སྟངས་ཡང་ཁོ་གཅིག་འགྲོ་ལུགས་འགྲོ་སྟངས་ཅིག་འདུག་བ། འདི་འདྲས་བྱས་བྱས་ནས་ལོ་གཅིག་རྗེས་ལ་ཡ་འདི་གི་དེ་ཚང་མ་ཕྱོགས་སྒྲིག་བྱས་བྱས་ཁོ་རང་ཚོ་ལ་ཕར་ཅིག་བསྟན་ག་ཕྱིན་པ་རེད། བསྟན་ག་ཕྱིན་དུས་སྒང་ལ་ཡ་ཁོ་རང་ལམ་སང་ད་ཁོ་རང་ཡིད་ཆེས་པ་དང་དེ་འདྲས་བྱུང་ཡོད་ས་མ་རེད། ཁོ་རང་ག་རེ་ཟེར་གྱི་འདུག་ཟེར་ན། ང་སློབ་གྲྭ་ཁག་གཉིས་འགྲོ་ང་རང་རང་སྐོར་ར་རྒྱབ་ག་ཕྱིན་སློབ་ཕྲུག་ཚོ་མཉམ་དུ་དེ་ཁོ་རང་བགྲོ་གླེང་བྱེད་ཀྱི་ཡིན་ཟེར་བྱས། ལགས་སོ་ཡིན་དེ་ཡིན་ཟེར་བྱས་བྱས། ཁོ་རང་ཉི་མ་གཅིག་དེ་སློབ་གྲྭ་ཁག་གཉིས་ཀྱི་འཐབ་ཕྱོགས་གོ་བྱས་ཅིག་བདམས་གནང་བ་རེད། བདམས་གནང་རྗེས་ཨ་ནི་ཁོ་རང་ཕ་གིའི་སློབ་གྲྭ་དེ་ལ་ཡ་འགྲོ་དུས་སྒང་ལ་ཡ་གསལ་བསྒྲགས་དང་དེ་འདྲའི་གས་སྐུ་ཅིག་མ་བྱས་པ་བྱས་བྱས་པས་ཧོབ་དེ་སྒང་ལ་ཕར་ཕྱིན་པ་རེད། ཕ་གིའི་སློབ་གྲྭ་ཚོ་སླེབས་བྱས་ཨ་ནི་གི་SEE Learning དེ་སློབ་ཚན་དེ་ལེན་མཁན་སློབ་ཕྲུག་ཚོ་སུ་ཡོད་རེད་དེ་ང་སྐད་ཆ་བཤད་དགོས་ཡོད་ཟེར་བྱས་བྱས། དེ་དུས་གནང་བྱས་ནས་ཨ་ནི་སློབ་ཕྲུག་བུ་མོ་ཕལ་ཆེར་ལོ་12 13་ཅིག་ཡིན་པ་ཡོད། ཁྱེད་རང་ཅིག་སློབ་སྦྱོང་ག་འདྲ་ཡོད། ཨ་ནི་སློབ་ཚན་ག་རེ་ག་རེ་སྦྱང་གི་ཡོད་ཟེར་བྱས་བྱས་དེ་འདྲ་རེད་བྱས། དེ་འདྲ་བྱས་བྱས་ཨ་ནི་ཁོ་རང་གིས་སྐད་ཆ་ཅིག་དྲིས་པ་དེ་འདི་རེད། སློབ་ཚན་ཚང་མ་ནང་ནས་ཁྱེད་རང་སློབ་ཚན་དགའ་ཤོས་དེ་ག་རེ་རེད་ད། ག་རེ་རེད་འདུག་འདི་ལབ་དུས་སྒང་ལ་བུ་མོ་ལོ་ཆུང་ཆུང་འདི་གིས། སློབ་ཚན་ང་དགའ་ཤོས་དེ་ཨ་ནི་SEE Learning རེད། ཁོ་རང་ཨ་ནི་རྦད་ཅིག་བློན་ཆེན་ཁོ་རང་རྦད་ཧང་སང་སང་འདྲ་ཅིག་བྱུང་ཤག་ འདི་བྱས་བྱས་ད་ཁོ་རང་བསམ་བློ་ལ་ཡ་ཅིག་ཨང་རྩིས་འདྲ་བོ་ཡང་མིན་ན་ལོ་རྒྱུས་འདྲ་བོ་ཡང་མིན་ན་ཅིག་ཡོད་རེད་བ། ཕི་ཟི་ཀལ་སི་པོར་ཊི་འདྲ་བོ་དང་འདི་འདྲས་ལབ་ཀྱི་རེད་བསམ་བྱས་མོ་རང་གིས་ཨ་ནི་དཔེ་སི་ལར་ནིང་དེ་ང་དགའ་ཤོས་ཡིན། འདི་ག་རེ་བྱས་ནས་དགའ་ཤོས་རེད། དེ་ག་རེ་ཟེར་ན། འདིའི་འཛིན་གྲྭ་གཅིག་པོ་ལ་ཡ་ངེད་ཀྱི་ཚོར་བ་དང་སེམས་ཀྱི་ཚོར་བ་དང་དེ་ཚོ་ལ་ཡ་དོ་སྣང་སྤྲད་ཀྱི་འདུག་རེད་བ། དེ་ལབ་བྱས་ཨ་ནི་ཁོ་རང་དཔེ་ལམ་སང་དཔེ་དེ་ད་ཅིག་དངོས་གནས་དྲང་གནས་ད་དེ་ངེས་པར་དུ་ད་གྲུབ་འབྲས་ཡག་པོ་ཅིག་ཐོན་ཤག་བསམ་བྱས་ཁོ་རང་དེ་ཉི་མ་ཁ་ཤས་རྗེས་ལ་ཡ་དེ་སློབ་ཚན་དེ་ཨ་ནི་སོག་པོ་རྒྱལ་ཡོངས་ཀྱི་ད་སློབ་གྲྭ་ནང་ད་སློབ་ཚན་ནང་བཅུག་དགོས་ཀྱི་འདུག་ཟེར་བྱས་བྱས་ད་དེ་རེ་ཟོ་ལུ་ཤན་ཅིག་པཱ་སི་བྱས་པ་རེད། ལགས་སོ། རེད་བ། ད་རེ་ཟོ་ལུ་ཤན་པཱ་སི་བྱས་པ་དེ་ཁྲིམས་རེད་པས་ཟེར་ན་དེ་ད་ལྟ་ཁྲིམས་མ་རེད། དེ་སོང་ཙང་ད་དེ་ཨ་ནི་ང་ཚོས་རིམ་པས་ད་རེ་ཟོ་ལུ་ཤན་དེ་མར་གནང་ཚར་བའི་རྗེས་ལ་ཡ་ཨ་ནི་ང་ཚོས་རིམ་པས་རིམ་པས་ཨ་ནི་སློབ་གྲྭ་དེ་ཚོ་ལ་ཡ་ངོ་སྤྲོད་བྱས་བྱས་ཨ་ནི་རིམ་པས་རིམ་པས་འདུག་སེ་བྱས་བྱས་ང་ཚོ་རྒྱ་ཆེར་བཏང་བ་རེད། ད་ལྟའི་ཆ་ལ་ཡ་ང་ཚོས་སོག་པོ་རྒྱལ་ཡོངས་ཁོ་རང་ནང་ལ་ཡ་སློབ་གྲྭ་800་ཅིག་མ་གཏོགས་ཡོད་མ་རེད། ད་རྒྱ་གར་རྩིས་གཞི་དེ་དཔེ་ཧ་ཅང་ཉུང་ཉུང་རེད། ད་ང་ཚོ་དེ་ཁོ་ས་ཡ་གསུམ་དང་ཕྱེད་ཀ་ཙམ་མ་གཏོགས་ཡོད་མ་རེད། འདི་ག་ནས་ང་ཚོའི་ད་སློབ་གྲྭ་ཁག་མང་ཤོས་ཤིག་ད་ད་ལྟ་གྲོང་གསེབ་ཁག་དང་ནི་ཅིག་ག་རེ་ཟེར་དགོས་རེད། ལུང་ཁུག་ཟེར་དགོས་རེད་པས། ད་ལུང་ཁུག་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་ག་ལ་ང་ཚོས་ཕར་འགྲོ་ཡ་དང་སྙོབ་ཡ་དེ་དཀའ་ལས་ཁག་པོ་རེད་འདུག་ག་རེ་ཟེར་བ་ཡིན་ན་ཁོ་དབྱར་ཁ་དེ་ཁོ་དུས་ཚོད་ཐུང་ཐུང་བྱས། དགུན་ཁ་དེ་རིང་དྲགས། དགུན་ཁ་སྐབས་ལ་ཡ་ལམ་ཁ་འགག་བསྡད་པ་དང་ཡང་ཅིག་ཁོ་ཅིག་མཐུན་རྐྱེན་དང་དེ་འདྲའི་མང་པོ་ཅིག་མཐོང་ནས་ད་ང་ཚོ་སྙོབ་མ་ཐུབ་པ་དེ་འདྲའི་ཅིག་མང་པོ་ཅིག་ཡོང་བསྡད་ཀྱི་འདུག་ཡིན་ནའི་ལས་ད་ལྟ་བར་དུ་ང་ཚོས་ད་སློབ་གྲྭ་68་ལྷག་ལྷག་ཅིག་ནང་ལ་ཡ་ད་སི་ལར་ནིང་ད་སློབ་ཚན་འདི་ད་ལྟ་འདུག་སེ་འགྲོ་བཞིན་པ་རེད། འདི་སོང་ཙང་ད་2028་བར་དུ་ལ་ཡ་ད་ང་ཚོ་སློབ་གྲྭ་དངོས་གནས་བྱས་པ་ཡིན་ན་སློབ་གྲྭ་ཡོངས་རྫོགས་ལ་ད་སླེབས་ཚར་བ་འདྲ་བོ་ཅིག་བྱེད་དགོས་ཀྱི་ཡོད་རེད། ལགས་སོ། ད་ལྟ་གོང་དུ་ད་ལྟ་རིན་པོ་ཆེ་གིས་གཅིག་གསུངས་སོང་། ད་སློབ་གྲྭ་ཁ་ཤས་ཀྱི་ནང་ལོགས་ལ་ཡ་ད་ཅིག་དེ་འདྲའི་ལག་བསྟར་ཐུབ་པ་དེ་གི་ཡང་དམིགས་བསལ་གྲུབ་འབྲས་དེ་འདྲ་ག་རེ་ཐོན་ཡོད་ན། ད་ལྟ་སློབ་གྲྭ་བྱིངས་ནང་ལོགས་ལ་ཡ་དེ་འདྲའི་དམིགས་བསལ་གྲུབ་འབྲས་འདྲ་བོ་ཅིག་དང་སྤུ་གུ་དེ་ཚོ་སོག་པོའི་གི་སྤྱི་ཚོགས་ནང་ལོགས་ལ་ཡ་སྤུ་གུ་དེ་ཚོའི་གི་ཚོར་ཤེས་རིག་པ་དང་དེ་འདྲའི་གི་ཐོག་ལ་ཡང་ཅིག་དོ་དབྱིངས་འདྲ་བོ་ཅིག་ག་འདྲས་ཡོད་ན། ལགས་རེད། ད་དེ་ང་ཚོས་ཞུ་ཡ་དེ་དཀའ་ལས་ཁག་པོ་རེད། ད་ལྟའི་ཆ་ལ་ཡ་ད་ཁོ་སློབ་ཚན་དེ་ངོ་སྤྲོད་བྱས་ནས་ཁོ་ལོ་གཉིས་གསུམ་ཅིག་མ་གཏོགས་འགྲོ་གི་ཡོད་མ་རེད། ཁོ་སློབ་ཚན་དེ་ད་ལྟ་དེ་ཀིན་ཌར་གྷར་ཌེན་བྱས། ཨ་ནི་ཨེ་ལི་མེན་ཊ་རི་སི་ཀུལ་བྱས། མི་ཌལ་སི་ཀུལ། ཨ་ནི་ཁོ་ཧའི་སི་ཀུལ་བྱས་བྱས་ད་ཁོ་སློབ་ཚན་ཁག་བཞི་ཡོད་རེད། ད་ད་ལྟ་དཔེ་ཆ་བཞག་པ་ཡིན་ན། ཧའི་སི་ཀུལ་སྤུ་གུ་ཚོ་ལ་ཡང་ང་ཚོར་ངོ་སྤྲོད་བྱས་པ་ཡིན་ན་ཁོ་ཚོ་ནས་ད་ལོ་གཅིག་གཉིས་མ་གཏོགས་དེ་སློབ་ཚན་དེ་ལྟ་ཡས་བྱུང་ཡོད་མ་རེད། དེ་ནས་ཁོ་སློབ་གྲྭ་ཐོན་འགྲོ་གི་རེད། དེ་ཚོ་རང་དེ་ལ་ཨི་ཕེག་ག་རེ་བྱུང་མིན་གྲུབ་འབྲས་ག་རེ་ཐོན་ཡོད་མེད་དེ་དེ་ནམ་ཚ་ཞུ་ཐུབ་ཡ་དཀའ་ལས་ཁག་པོ་རེད། ད་ཡིན་ནའི་ད་ལྟ་ང་ཚོས་ཨ་ནི་འཛིན་གྲྭ་དང་པོ་ནས་འཛིན་གྲྭ་དྲུག་པ་འགྲོ་རྒྱུ་དེ་གི་དེ་འཛིན་གྲྭ་དྲུག་པ་ཐོན་ཚར་སོང་ན་ཨ་ནི་གྲུབ་འབྲས་ག་རེ་ཐོན་འདུག་འཛིན་གྲྭ་དྲུག་པ་ནས་ཨ་ནི་བརྒྱད་པ་བར་དུ་དེ་ཨ་ནི་མ་འོངས་པ་ལ་ག་རེ་ཐོན་གྱི་འདུག་བྱས་བྱས་ད་དེ་ང་ཚོ་ཞིབ་འཇུག་དེ་མུ་མཐུད་ནས་འདུག་འགྲོ་བསྡད་ཀྱི་རེད་བ། ད་ད་ལྟའི་ཆ་ལ་ཡ་ད་ལྟ་བར་དུ་ལ་ཡ་ད་ང་ཚོ་ད་ཅིག་ཨིན་ཇི་སྐད་དུ་མ་སོང་ན་ཕའིན་ཌིང་ཟེར་དགོས་རེད་བ། ད་གྲུབ་འབྲས་ཐོན་པ་དེ། ད་གྲུབ་འབྲས་ཐོན་པ་དེ་ཕ་མའི་ངོས་ནས་རེད། དགེ་རྒན་ཚོ་ངོས་ནས་རེད་ཡིན་ན་རེད། ཁོ་རང་ཚོའི་ངོས་ནས་ཨ་ནི་སྤུ་གུ་ཚོ་ལ་ཡ་འགྱུར་བ་ཐེབས་ཀྱི་ཡོད་པ། སེམས་ནང་ལ་ཡ་ཅིག་ལྷོད་པོ་ཡོང་པ་དང་རླུང་ཚ་པོ་ཡོང་མཁན་ཡིན་ན་ཨ་ནི་ཅིག་རླུང་ཉུང་རུ་འགྲོ་ཡ་འདྲ་བོ་དང་། ཨ་ནི་ཅིག་བསམ་བློ་དེ་ཡང་ཅིག་ཞིབ་ཚགས་པོ་བྱས་བྱས་དཔེ་ལྷོད་ལྷོད་བྱས་བྱས་བཏང་མཁན་དེ་འདྲའི་ཡོང་པའི་གི་ད་གནས་ཚུལ་དེ་ཚོ་ཅིག་གོ་བསྡད་ཀྱི་འདུག་རེད་བ། དེ་སོང་ཙང་ད་དེ་ཁོ་ད་དེ་འདྲའི་ལབ་ཀྱི་འདུག་དེ་གཞི་བཞག་བྱས་བྱས་ང་ཚོས་དེ་ཆ་བཞག་ཡ་གང་ཡང་ཡོད་མ་རེད་བ། དེའི་རྒྱུ་མཚན་བལྟས་བྱས་ང་ཚོས་ད་ལྟ་སའེན་ཊི་ཕིག་སར་ཝེ་དེ་པེ་རེ་ལེལ་བྱས་བྱས་འདུག་འགྲོ་དགོས་ཡ་དེ་གལ་ཆེན་པོ་སོང་ཙང་ད་དེ་གྲུབ་འབྲས་དེ་ཏན་ཏན་བཟང་པོ་ཅིག་ངས་ཏན་ཏན་ཐོན་གྱི་རེད་བསམ་གྱི་འདུག་ལགས་སོ། ད་ད་ལྟ་ཚོགས་འདུ་ལ་ཡ་རང་ཅག་ཚུར་སླེབས་པ་ཡིན་ན། ད་ང་ཚོ་ཚོགས་འདུ་ཅིག་ག་འདྲས་ཚོགས་པ་ཡིན་ན་ཀྱེ། ཚོགས་འདུ་ནང་ལོགས་ལ་ཡ་སེམས་ཚོར་ཅིག་ཡོང་གི་རེད། དེ་ལ་ཡ་ཐབས་ཤེས་ཅིག་ཡོང་གི་རེད། ད་ལྟའི་གི་ཚོགས་འདུ་ནང་ལོགས་ལ་ཡ་སེམས་ཚོར་འདི་འདྲ་བོ་ཅིག་ཡིན་པ་ཡིན་ན། སོག་པོའི་གི་སྤྱི་ཚོགས་འདི་ཕྱིའི་གི་དངོས་པོ་ཐོག་ནས་ཡར་རྒྱས་ག་ལ་གང་འཚམ་ཅིག་འགྲོ་བསྡད་ཡས་ཀྱི་གནས་སྟངས་ཅིག་རེད། ཡིན་པ་ཡིན་ནའི་ནང་སེམས་ཀྱི་ཐོག་ནས་ད་གཞོན་སྐྱེས་མང་པོ་ཅིག་ལ་ཡ་ཨེན་ཛའི་ཊི་ད་ནང་དངངས་འཚབ་ཀྱི་དང་ཨ་ནི་ཅིག་སེམས་སྡུག་ཡོང་ཡས་དེ་འདྲས་ཀྱི་གནས་སྟངས་ཅིག་ཆགས་ཀྱི་འདུག་ཨ་ལ། སོང་ཙང་ཅིག་ད་ད་རིང་གི་ཚོགས་འདུ་འདིའི་ནང་ལོགས་ལ་ཡ་ད་ཅིག་ཀླད་པའི་གི་ཚན་རིག་འཛོམས་ཡོད་རེད། སྲིད་བྱུས་གཏན་འབེབས་བྱེད་མཁན་འཛོམས་ཡོད་རེད། ཆབ་སྲིད་པ་འཛོམས་ཡོད་རེད། འདི་ནང་ལོགས་ལ་ཡ་ནང་ཆོས་ཤེས་མཁན་མང་པོ་ཅིག་འཛོམས་ཡོད་རེད། ད་དེ་འདྲས་ཀྱི་དཀྱིལ་མ་ནས་ཐབས་ཤེས་བཟང་ཤོས་འདྲ་བོ་ཅིག་ཡོད་རེད་ཨ་ལ། འདི་ཅིག་ཐབས་ཤེས་བཟང་ཤོས་འདྲ་བོ་ཅིག་ག་རེ་ཐོན་ཡོད་ན། ཐབས་ཤེས་བཟང་ཤོས་དེ་ད་མི་མང་ངོས་ནས་མི་མང་ཁོ་རའི་སྤྱི་ཚོགས་ཁོ་རའི་ནང་ལ་ཡ་བརྩེ་སེམས་ཟེར་ཡ་དེ་གི་གོ་རྟོགས་དཔེ་ད་ལྟ་རྒྱ་ཆེར་གཏང་དགོས་ཡ་དེ་ངས་གལ་ཆེན་པོ་ཞིག་མཐོང་གི་འདུག་ད་བརྩེ་སེམས་ཟེར་ཡ་དེ་ཡོངས་གྲགས་སྤྱི་བཏང་ད་ཚང་མ་ལོ་ད་མཁྱེན་ད་མཁྱེན་གྱི་ཡོད་རེད་བ། ད་ཁོ་ཅིག་ག་ལབ་རེད། ཁ་སོ་ཡོངས་གྲགས་འདྲ་བོ་ཅིག་ད་ཁོ་སྤྱི་ཡོངས་ཀྱི་ད་ཁོ་ཅིག་དེ་ཧ་གོ་གོ་དེ། ཡིན་ན་ཡང་འདི་བརྩེ་སེམས་འདི་ང་ཚོའི་བརྩེ་སེམས་སྤེལ་ཡས་ཅིག་ཡོད་རེད་བ། འདི་དཔེ་ཞེ་པོ་ཅིག་དེ་དཔེ་འདི་ཞེ་པོ་ཅིག་རེད། ད་ལི་མི་ཊེཌ་ཞེ་པོ་ཆགས་བསྡད་རེད། བརྩེ་སེམས་སྤེལ་ཟེར་དུས་སྒང་ལ་སོ་སོ་གི་ཅིག་བཟའ་ཟླ་དང་ཁྱིམ་ཚང་དང་ཅིག་སྤུ་གུ་ཨ་ནི་ཕ་མ་ཨ་ནི་ཅིག་སྤུན་ཀྱག་དེ་ཚོ་མ་གཏོགས་ཅིག་གི་ཅིག་ག་རེ་ཟེར། ལས་རོགས་ལ་ཡ་ངས་བརྩེ་སེམས་ག་རེ་བྱས་ནས་སྤྲད་དགོས་རེད་ཟེར་འགྲོ། ངས་བྱམས་པ་ག་རེ་བྱས་ནས་བྱེད་དགོས་རེད་ཟེར་འགྲོ། ད་དེ་ང་ཚོའི་སྤྱི་ཚོགས་ག་པར་ཕྱིན་པ་ཡིན་ནའི་ད་བསམ་བློ་འདི་འདྲའི་འདྲ་བོ་ཅིག་བཏང་གི་འདུག་བ། ང་ཁོ་ལ་ག་རེ་བྱས་ནས་ཡག་པོ་བྱེད་དགོས་རེད་ཟེར་བ། ཁོ་ངའི་སྤུན་ཀྱག་ནི་མ་རེད། ང་འབྲེལ་བ་ཁོ་རང་མེད་པ་ཟེར། དེ་ལབ་གི་འདུག་བ། ང་ཚོའི་སྤྱི་ཚོགས་ཁོ་རང་ནང་། ད་འདི་གི་ད་དེ་ཕན་ཡོན་དང་དེ་དགོས་པ་རྒྱུ་མཚན་དང་ཨ་ནི་ཁོ་ཅིག་གྲུབ་འབྲས་བཟང་པོ་ག་འདྲས་ཅིག་ཐོན་གྱི་ཡོད་མེད། ད་འདི་གི་དེ་ངའི་གོ་རྟོགས་འདི་ཤུགས་ཆེ་རུ་གཏང་དགོས་ཡས་ཅིག་ངས་ཚོགས་འདུ་འདི་རྗེས་ལ་ཡ་ད་འདི་ང་ཚོ་ངེས་པར་དུ་ད་འདི་ང་ཚོ་ལས་གཞི་གསར་པ་འདི་འདྲ་སྤེལ་བྱས་འདི་གོ་རྟོགས་འདི་ཤུགས་ཆེར་གཏང་དགོས་ཡས་འདི་ངས་གལ་ཆེན་པོ་རེད་ཤག་བསམ་བསམ་འདྲ་བོ་ཞིག་བྱུང་སོང་། ལགས་སོ། ལོ་གཅིག་སྔོན་ལ་ཡིན་པ་ཡོད། རེད། ལོ་གཅིག་སྔོན་ལ་རེད། ལོ་གཅིག་སྔོན་ལ་ཡ་ང་ཚོ་འདི་ཨུ་ལན་བཱ་ཏར་ནང་ལ་ཡ་Compassion Festival་ཅིག་ཚུགས་པ་རེད། ལགས་སོ། ད་འདི་ང་ཚོའི་དམིགས་ཡུལ་ཁོ་རང་ད་ག་རང་རེད། བརྩེ་སེམས་ཟེར་ན་ག་རེ་རེད། སྙིང་རྗེ་ཟེར་ན་ག་རེ་རེད། རེད་བ། དེའི་གོ་རྟོགས་སྤེལ་ཡས་ཀྱི་ཆེད་དུ་ལ་ཡ་དེ་ང་ཚོས་བྱས་པའི་སྐད་ཆ་རེད། ད་འདི་སྐབས་དེ་ལ་ཡ་རི་མོ་བྲིས་ཡ་འདྲ་བོ་དང་དེབ་བཀྲམ་ཡ་འདྲ་བོ་དང་ནས་ཅིག་ང་ཚོ་དུ་བ་ཅིག་ཟ་ཡ་བཏུང་ཡ་འདྲ་བོ་དང་དེ་འདྲས་ཅིག་སྤེལ་བྱས། ད་འདི་ཁོ་མི་འཁོར་ཡ་གི་ཆེད་དུ་ད་ཁོ་བཟོ་སྐྱོར་འདྲ་བོ་ཅིག་རེད་བ། མི་དེ་ཡག་པོ་རེ་ཅིག་འཁོར་བྱུང་། རེད་བ། མི་འཁོར་ཡ་དེ་ཡང་ཁོ་ཅིག་བརྩེ་སེམས་དང་བྱམས་སྙིང་རྗེ་དང་འདི་དེ་ལ་ཡ་དོ་སྣང་བྱས་བྱས་འཁོར་སྐྱོར་མ་རེད། དེ་འཁོར་སྐྱོར་དེ་གི་དེ་ཚང་མ་ཟ་ཡ་བཏུང་ཡ་རིན་མེད་ཐོག་ལ་ཡོད་ཙང་དེ་འཁོར་སྐྱོར་རེད་མ་གཏོགས། འདི་འདྲ་བྱས་བྱས་ད་ཡིན་ན་ལས་ད་ང་རང་ཚོའི་ངོས་ནས་ཁོ་སྦྱིན་པ་བཏང་ཡ་དང་ཁོ་བྱམས་སྙིང་རྗེ་དང་དེ་འདི་འདྲའི་ཐོག་ནས་ད་དེ། ཡིན་པའི་ཐོག་ནས་ད་ཁོ་ང་ཚོ་ད་གས་བསམ་མ་བྱུང་དེ། ད་ཡིན་ནའི་ལས་ད་ང་ཚོ་ཐབས་ཤེས་འདྲ་མི་འདྲ་མང་པོ་ཅིག་བྱེད་དགོས་ཀྱི་རེད་བ། ཅིག་ང་ཚོས་ད་ཆོས་ཕྱོགས་ཀྱི་ཐོག་ནས་གཅིག་པུ་ཅིག་བྱེད་ཀྱི་བསྡད་པ་ཡིན་ན་ནི་ཁོ་དེ་གྲུབ་འབྲས་ཐོན་ཡ་དཀའ་ལས་ཁག་པོ་རེད། ག་རེ་ཟེར་བ་ཡིན་ན་ང་རང་ཚོ་ད་སོག་པོ་དེ་སྤྱི་ཚོགས་ཁོ་རང་པའི་འགྱུར་བ་རེ་ཅིག་ཐེབས་བྱས་ད་མི་ཐོག་གསར་པ་དེ་ཚོ་དེ་ང་ནང་པ་ཡིན་ཟེར་ནས་ཧ་ལམ་ལབ་གི་མ་རེད། ལགས་སོ། ཇི་ལྟར། ག་རེ་ཟེར་དགོས་རེད། ཆོས་ལུགས་མེད་ཟེར་མཁན་མང་པོ་ཡོད་རེད། ཨ་ནི་སྤྱིར་བཏང་ཡང་ཁོ་རང་ཚོའི་ལན་ཡང་ཅིག་ག་རེ་ཟེར་དགོས་རེད། ཏོག་ཙམ་ཡང་ཐབས་ཤེས་མཁས་པོ་འདྲ་པོ་དེ་འདྲ་བཏང་གི་རེད། ཁྱེད་རང་ནང་པ་ཡིན་པས་ལབ་དུས། ཁོ་ཚོས་ལན་འདི་ག་རེ་རྒྱག་གི་རེད། ངའི་པཱ་ལགས་ཨ་མ་ལགས་ནང་པ་རེད་ཟེར་གི་རེད། རེད་བ། ད་འདི་ལབ་དུས་གང་སོ་སོ་ཡིན་མིན་འདི་ལབ་ཡ་འདི་ལབ་མ་ཤེས་པ་འདྲ་པོ་ཅིག་རེད་ད། ལབ་འདི་ང་ནང་པ་ཡིན་ལབ་ཡིན་ན་ནི་ང་ནང་ཆོས་གང་ཤེས་ཀྱི་ཡོད་མ་རེད། ཡང་ནང་པ་མེད་ལབ་ན་ནི་ངའི་རིག་གཞུང་ཁོ་རང་ནང་པའི་རིག་གཞུང་ཆགས་བསྡད་ཡོད་རེད། དེ་སོང་ཙང་འདི་འདྲའི་གི་ད་རིགས་དཔེ་མང་པོ་ཡོད་རེད། འདི་སོང་ཙང་ད་ང་རང་ཚོ་ཅིག་བརྩེ་སེམས་དང་བྱམས་སྙིང་རྗེ་ཟེར་དེ་ང་ཚོ་ཆོས་ཕྱོགས་གཅིག་པོ་གི་ཐོག་ནས་ང་ཚོ་འདུག་སེ་ཅིག་ལག་ལེན་འདྲ་པོ་ཅིག་བསྟར་གྱི་བསྡད་པ་ཡིན་ན་ནི་འདི་ནས་གྲུབ་འབྲས་ཐོན་ཡ་དཀའ་ལས་ཁག་པོ་རེད། དེ་སོང་ཙང་ད་ཁོ་སྤྱི་ཚོགས་ཀྱི་དེང་སང་བསམ་བློ་བཏང་སྟངས་དང་གོམས་གཤིས་དང་ད་ཅིག་ཨིན་ཇི་སྐད་དུ་མ་སོང་ན་ད་དེ་ཟེར་གི་རེད། ཊེན་ཌི། འདི་ག་འདྲ་ཡིན་མིན་འདི་ལ་དཔག་པའི་ད་ང་ཚོ་འདི་བྱེད་དགོས་དུས་གང་ལ་ཡང་ངའི་ཐབས་ཤེས་བཟང་ཤོས་ཅིག་ད་ལྟ་SEE Learning་དང་ཨ་ནི་CBCT་འདི་ད་ཨི་ཕེག་ཊིབ་ཚ་ཤོས་འདྲ་པོ་ཅིག་ད་འདི་འདྲའི་འདྲ་པོ་ཅིག་མཐོང་གི་འདུག་ངས། ལགས་སོ། ད་ལྟ་རིན་པོ་ཆེ་གི་ཚོགས་པ་ད་ལྟ་ཌི་ལུ་ཧུ་ཏུག་ཏུ་གི་ཚོགས་པ་འདྲ་པོ་ཅིག་ཆ་བཞག་པ་ཡིན་ན། ད་ལྟ་ཁོ་རང་ཚོའི་གི་དམིགས་ཡུལ་དང་ལས་འགན་གཙོ་བོ་འདྲ་པོ་དེ་ད་འདི་ནང་ལོགས་ལ་ཡ་བྱམས་བརྩེ་གོང་འཕེལ་བཏང་ཡ་རེད། ཨ་ནི་ཅིག་བཟང་སྤྱོད་ལས་ཆོས་ལུགས་ཀྱི་མཚམས་ལས་བརྒལ་བའི་གི་བཟང་སྤྱོད་ཐོག་ལ་ཡ་ཅིག་ཕྱག་ལས་མང་པོ་ཅིག་གནང་གི་འདུག་ཨ་ལ། ད་ད་ལྟ་གོང་དུ་རིན་པོ་ཆེ་གིས་གསུངས་སོང་། བྱམས་བརྩེ་གི་དུས་སྟོན་ཚོགས་གནང་ཡ་རེད། ད་ང་ཚོའི་གི་ཚོགས་འདུ་ག་དུས་ཚོགས་པ་ཡིན་ནའི་གི་གྲོས་ཆོད་བཞག་གནང་ཡ་ཡོད་རེད། ཚོགས་འདུ་ནང་ལོགས་ནས་འཕྲལ་དང་ཕུགས་ཀྱི་ཐོག་ནས་ཡང་ཚོགས་འདུ་ཚར་བའི་རྗེས་ལ་ཡ་ཅིག་ལས་གཞི་བརྩམས་གནང་ཡ་ཅིག་ཡོད་རེད་བ་ལ། ད་འདི་ནང་ལོགས་ནས་ད་ད་ལྟ་རིན་པོ་ཆེ་གིས་གསུངས་སོང་། ད་སོག་པོའི་གི་སྤྱི་ཚོགས་ནང་ལོགས་ལ་ཡ་མང་པོ་ཅིག་ཆོས་དད་ལ་ཡིད་ཆེས་མ་གནང་མཁན་མང་པོ་ཅིག་ཆགས་ཡོད་རེད། འདི་ནང་ལོགས་ནས་ད་ལྟའི་རིང་ག་ལ་ཡ་ཅིག་མི་མང་པོ་ཅིག་མཉམ་དུ་ཐུག་ཡས་ཀྱི་གོ་སྐབས་བྱུང་སོང་། སྐབས་དེ་དུས་ག་ལ་ཡ་ཁོང་རྣམ་པ་ཚོས་ཀྱི་སོག་པོ་ལ་ཡ་ད་ད་ལྟ་ག་ལབ་རེད། ཡེ་ཤུའི་གི་ཆོས་ལུགས་ཡང་དར་སོ་དེ་ཅིག་ཆེ་རུ་འགྲོ་ཡས་ཀྱི་གནས་སྟངས་ཅིག་གསུངས་སོང་། ད་དེ་འདྲའི་གི་དཀྱིལ་མ་ལ་ཡ་ཅིག་ཌི་ལུ་ད་ལྟ་ཧུ་ཏུག་ཏུ་ཕའུན་ཌེ་ཤན་གི་ཚོགས་པའི་གི་ངོས་ནས་དུས་དང་འཚམས་པའི་གི་འཕྲལ་དང་ཕུགས་ལ་ཡ་ལས་གཞི་འདྲ་པོ་ཅིག་ག་རེ་བརྩམས་གནང་ཡས་ཀྱི་འཆར་གཞི་ཡོད་ན་འདི་ཐོག་ལ་ཡ། རེད། ད་བྱེད་དགོས་ཡ་ད་ལས་དགོས་ཡ་མང་པོ་ཡོད་རེད། རེད་བ། ད་ཡིན་ན་ཡང་ཚང་མ་ལ་ང་ཚོ་སྙོབ་ཐུབ་ཡ་དཀའ་ལས་ཁག་པོ་རེད། རེད་བ། ད་ང་ཚོས་གཙོ་བོ་དེ་ང་ཚོས་ད་ལས་གཞི་ཁག་བཞི་ཅིག་དེ་ང་ཚོས་ཤུགས་རྒྱབ་ཀྱི་ཡོད། ལགས་སོ། ལས་གཞི་ཁག་དང་པོ་དེ་ཡ་རབས་ཀུན་སྤྱོད་ཀྱི་ད་ཅིག་སློབ་ཚན་དེ་སྤེལ་ཡ་དེ་བྱས། ཨ་ནི་ད་ལྟ་CBCT་རེད་པ། དེ་གི་དེ་ད་དེ་ང་ཚོས་ལས་གཞི་དེ་གོ་རྟོགས་དང་ཨ་ནི་དེ་ལ་ཡ་དོ་སྣང་ཤུགས་ཆེ་རུ་ཅིག་ལས་གཞི་སྤེལ་ཡ་དེ་ལས་གཞི་གཅིག་རེད། གཉིས་པ་དེ་ལ་ཡ་ཨ་ནི་ད་ལྟ་ང་ཚོ་TB་འགོས་ནད་ཅིག་འདུག་བ། དེ་ཨ་ནི་ཁོ་སོག་པོ་ཁོ་རའི་ནང་ལ་ཡ་ད་དེ་ཡ་ན་ཚ་དེ་ཡང་ཅིག་ང་ཚོའི་སྤྱི་ཚོགས་དཀའ་ངལ་ཅིག་ཆགས་བསྡད་རེད། དེ་ང་ཚོའི་ལས་གཞི་དེ་ང་ཚོ་ག་རེ་ཟེར་ད་TB་རྩ་མེད་འགྲོ་ཡས་ཀྱི་ད་ལས་གཞི་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། འདི་ཡང་ད་ལྟ་རྣམ་པ་ཚོ་མཁྱེན་རྟོགས་ཆེད་དུ་ཡང་འདི་ཞུས་ན་ཡག་པོ་རུ་འདུག་བསམ་ཚར་བྱུང་སོང་། འདི་ཐོག་མ་འདི་ལས་གཞི་སྤེལ་ཡས་འདི་ད་ལྟ་ཨེམ་ཆི་དཀོན་མཆོག་རྡོ་རྗེ་ལགས། ཁོ་རང་བོད་པ་རེད། ལགས། ཁོ་རང་ད་ལྟ་དེ་ང་ཚོ་ཨ་རི་ལ་ཡོད་པའི་ད་Johns Hopkins་མཐོ་སློབ་ལ་ཡ་དགེ་རྒན་དང་པྲོ་ཕེ་སར་བྱས་བྱས་དེ་གནང་བསྡད་ཀྱི་ཡོད་རེད། ཁོ་རང་ཨ་ནི་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡ་ཨ་ནི་ཅིག་TB་དེ་ད་རྩ་མེད་འགྲོ་ཡས་ཀྱི་ད་ལས་གཞི་འདུག་སྤེལ་ཡོད་རེད། བལ་ཡུལ་དུ་བ་ལ་ཡ་ལས་གཞི་སྤེལ་ཡོད་རེད། གང་ལ་གང་འཚམ་ཅིག་ཁོ་རང་ཕྱག་ལས་གནང་ཡོད་རེད། ཁོ་རང་ང་རྒྱ་གར་འགྲོ་ཞོར་ཅིག་དང་ཁོ་རང་རྒྱ་གར་ལས་དོན་ཐོག་ལ་ཡ་སླེབས་པའི་ཞོར་ཅིག་ལ་ཡ་ཁོ་རང་ང་ཅིག་ཐུག་དགོས་ཡོད། ང་གཉིས་ཐུག་ཅིག་སྐད་ཆ་བཤད་བྱས་ནི་ང་སོག་པོ་དུ་བ་ལ་ཡ་ཅིག་འདི་TB་གི་འགོས་ནད་འདི་ཡོད་པའི་གི་ད་ཁོ་རང་ཡིག་ཆ་མང་པོ་ཅིག་འདུག་ཁོ་རང་སྔོན་མ་ཉམས་ཞིབ་གནང་པའི་སྐབས་དེ་ལ་ཡ་དེ་ཡང་ནས་ཡང་དུ་སོག་པོ་འདི་ཡ་དེ་འགོས་ནད་དེ་ཤུགས་ཆེན་པོ་ཡོད་པ་དེ་དེ་འདྲ་ཞིག་ཐོན་གི་འདུག་ད་ང་ཚོའི་མི་རིགས་འགྲོ་དུ་མ་སོང་ན་ཡ་ཁ་ཁ་འགྲོ་ཅིག་རེད་དེ། ཡིན་ནའི་ང་ཚོའི་ཅིག་ལོ་རྒྱུས་ཐོག་ནས་ང་ཚོའི་ཆོས་དང་རིག་གཞུང་དང་དེ་གི་དེ་ཐག་ཉེ་པོ་འགྲོ་ཅིག་སོང་ཙང་ང་སེམས་ནང་ལ་ཡ་ཏོག་ཙམ་ཅིག་ཐག་ཉེ་པོ་རེ་སླེབས་ཀྱི་འདུག་ཨ་ནི་སོག་པོ་དེ་ནས་མར་ཅིག་ལས་གཞི་ཅིག་སྤེལ་བ་ཡིན་ན་ང་ཚོ་འདི་ཅིག་དགོས་ཀྱི་འདུག་ཟེར་བྱས་པ་རེད་ད། ཅིག་ག་རེ་ཟེར་ལས་རོགས་ཟེར་བ་རེད་པ། དེ་འདྲ་ཅིག་དགོས་ཀྱི་འདུག་ངས་ཐོག་མར་ཁོ་རང་ལ་ག་རེ་ཞུས་པ་ཡིན་ཟེར། ཨ་ནི་དང་པོ་ཁྱེད་རང་གཟིགས་ག་ཕེབས་ཤོག་རེད་པ། གཟིགས་ག་ཕེབས། ཨ་ནི་ཅིག་སྡེ་བ་ལ་ཡ་ཨ་ནི་ཅིག་ལྷན་ཁང་འདི་ཚོ་ལ་ཡ་བཀའ་མོལ་གནང་། ལས་གནས་སྟངས་འདི་གི་དེ་ག་འདྲ་ག་འདྲ་རེད་ཅིག་གཟིགས། ཨ་ནི་ཁྱེད་རང་གྲ་སྒྲིག་ཡོད་དུས་གང་ལ་ཡ་ང་ལ་གསུངས་དང་། ཨ་ནི་ང་ཚོས་ཞབས་ཕྱི་ཞུ་ཡ་དང་དེ་གི་དེ་ཚང་མ་ང་ཚོས་བྱེད་དགོས་ཟེར་བྱས་བྱས། ཨ་ནི་འདུག་བྱས་བྱས་ཁོ་རང་གཟིགས་ག་ཕེབས་དུ་བ་བཀའ་མོལ་གནང་བྱས། ཨ་ནི་དེ་ད་ང་ལས་གཞི་དེ་སྤེལ་གྱི་ཡིན་ཟེར་བྱས་བྱས། ཨ་ནི་ང་ཚོ་ཕ་གི་ཏེ་ལོ་ཧོ་ཐུག་ཏོ་ཐེབས་རྩ་དང་ཨ་ནི་John Hopkins་ཀྱི་བར་ལ་ཡང་ང་ཚོ་གྲོས་ཆོད་བཞག་བྱས། ཨ་ནི་འདུག་ལས་གཞི་འདུག་ཟླ་ཉིན་ལོ་གི་ད་སྤྱི་ཟླ་10པ་ནས་ཡ་འདུག་ལས་གཞི་སྤེལ་གནང་བ་རེད། འདི་སོང་ཙང་ད་ང་ཚོ་བོད་པའི་གི་ངོས་ནས་ཅིག་ག་རེ་ཟེར་དེ་འདྲའི་སོག་པོ་སྤྱི་ཚོགས་ལ་ཡ་ཞབས་ཕྱི་ཞུ་མཁན་ད་ཐོག་མ་རེད་ལབ་ན་འགྲིག་གི་མ་རེད། ད་དེ་མིན་པའི་ད་བླ་མ་དང་ད་དགེ་བཤེས་དང་དེ་འདྲ་མང་པོ་ཅིག་ཕེབས་ཡོད་རེད། ད་ཡིན་ནའི་ལས་ད་ཆོས་ལུགས་དང་འབྲེལ་བ་མེད་པའི་ཐོག་ནས་ད་ལས་གཞི་སྤེལ་མཁན་ཕལ་ཆེར་ད་ཨེམ་ཆི་དཀོན་མཆོག་རྡོ་རྗེ་ལགས་ཕལ་ཆེར་དང་པོ་འདྲ་ཅིག་ཆགས་བསྡད་ཡོད་རེད། ལགས་སོ། ད་དེ་ལས་གཞི་གཉིས་པ་དེ་རེད། ད་ལས་གཞི་གསུམ་པ་དེ་ང་ཚོས་ད་སྐྱབས་མགོན་རིན་པོ་ཆེ་གིས་ལྗགས་རྩོམ་གནང་པའི་དེབ་མང་པོ་ཅིག་ང་ཚོས་ད་མང་པོ་ཟེར་ན་མང་པོ་ཅིག་ཡོད་རེད། ད་དེ་ང་ཚོ་སོག་སྐད་ནང་ལ་བསྒྱུར་བྱས་ཨ་ནི་མི་མང་ལ་ཡ་ད་རིན་མེད་ཐོག་ལ་ཡ་འགྲེམས་སྤེལ་བྱེད་ཀྱི་དེ་ང་ཚོ་ལས་གཞི་གཅིག་བྱས། ཨ་ནི་དེ་ད་ཨ་ནི་ང་ཚོ་ད་ལྟ་ཏཱ་ལའི་བླ་མ.com་ད་ལྟ་དེ་ག་རེ་ཟེར་ད་དྲ་ཚིགས་ཟེར་བ་རེད་པ། ལགས། འདི་སོག་སྐད་ཀྱི་ནང་ལ་ཡ་ཏཱ་ལའི་བླ་མ.mn། འདི་ཨ་ནི་བསྒྱུར་ཡ་དང་ཨ་ནི་ཅིག་ཁོ་མེན་ཊེན་བྱེད་ཡ་དང་ད་འདི་གི་དེ་ཚང་མ་དེ་ང་ཚོའི་ཐེབས་རྩ་གི་འདུག་དེ་ཞབས་ཕྱི་ཞུས་བསྡད་ཀྱི་ཡོད་རེད། ལགས་སོ། ཨ་ནི་ད་ལྟ་ཧུ་ཏུག་ཏུ་ཕའུན་ཌེ་ཤན་གྱི་ད་ལྟ་གནང་བསྡད་ཅིག་ད་ལྟ་སོག་པོ་ལ་འགྲོ་དང་འགྲོ་བཞིན་པའི་གི་ད་ལྟ་འགྲེམས་སྟོན་ཅིག་ཆགས་ཀྱི་ཡོད་ར། ད་ལྟ་ཇིང་གིས་ཁཱན་གྱི་འགྲེམས་སྟོན་ཁང་ནང་ལོགས་ལ་ཡ་ད་ལྟ་ཚོགས་པ་དེ་ག་རང་རེད། ད་ནང་བཞིན་རེད་རེད། དེ་ཐོག་ལ་ཡ་ཅིག་ཡང་ རེད་རེད། ད་ལྟ་ང་ཚོས་ཁ་སང་ཟླ་བ་ཁ་ཤས་ཤིག་སྔོན་ལ་ང་རྒྱ་གར་ཅིག་ལས་དོན་ཆེད་དུ་ཡང་ཅིག་འགྲོ་བའི་ཞོར་ཅིག་ལ་ཡ་དཔེ་མཛོད་ཁྱབ་ཁོངས་ཀྱི་ད་ལྟ་ཚན་རིག་ གྲྭ་པ་དང་དེ་བཙུན་མ་ཚོ་ལ་ཅིག་ག་རེ་ཟེར་ཚན་རིག་གི་ད་ལས་གཞི་ཅིག་འདུག་བ། ལགས། འདི་གི་ཕྱག་ལས་གནང་མཁན་དཔལ་སྒྲོན་ལགས། ང་ཚོ་སླེབས་བྱས་ནི་ང་ཚོའི་འདུག་དེ་འདྲའི་ཨེག་སི་བི་ཤན་ཅིག་ཡོད་རེད། འགྲེམས་སྟོན་ཅིག་ཡོད་རེད། དེ་སོག་པོ་དེ་ནི་མ་དེ་འདྲའི་ཅིག་གོ་སྒྲིག་བྱས་པ་ཡིན་ན་ག་འདྲ་འདུག་ཟེར་བྱས་བྱས། དེ་འགྲེམས་སྟོན་དེ་ང་སྔོན་མ་དེ་ང་རྒྱུས་ཡག་པོ་ཡོད། ལོ་མང་པོའི་སྔོན་ལ་ཡ་ང་ཚོ་ཨུ་རུ་སུ་ལ་ཡ་དེ་གོ་སྒྲིག་བྱེད་ཡ་གི་ད་ཐབས་ཤེས་ཤིག་བཏང་བ་རེད། ད་ཁོ་ཅིག་དཔལ་འབྱོར་གནས་སྟངས་རེད། དུས་ཚོད་རེད། ཡང་ཅིག་མཐུན་རྐྱེན་རེད། དེ་འདྲའི་ཅིག་མང་པོ་ཞིག་ཐོག་ནས་དེ་ངས་ཨུ་རུ་སུ་ལ་ཡ་འགྲེམས་སྟོན་དེ་ང་གདན་འདྲེན་ཞུ་ཐུབ་ཡོད་མ་རེད། ད་ཡིན་ནའི་མང་པོ་ལ་ཡ་ཅིག་ངེས་པར་དུ་དེ་ཅིག་དོ་སྣང་ཅིག་བྱེད་དགོས་ཀྱི་འདུག་བསམ་བྱས་ངས་སེམས་ནང་བཞག་ཡོད། དཔལ་སྒྲོན་ལགས་ཀྱིས་ང་ལ་ཡ་ཚུར་སོག་པོ་ནང་ལ་ཡ་དེ་འདྲས་བྱེད་ཐུབ་ཀྱི་རེད་པས་ཟེར་བྱས་བྱས་དེ་འདྲས་གསུང་དུས་སྒང་ལ་ངས་ཁོ་རང་ལ་ཡ་དེ་ང་ཚོས་བྱེད་ཐུབ་ཀྱི་རེད། དེ་ང་ཚོ་སོག་པོ་ལ་ཡ་དེ་བྱེད་ཐུབ་ན་ཡག་པོ་འདུག་ཟེར་བྱས་བྱས་ང་ཚོ་འདུག་བཀའ་མོལ་དེ་གནང་ཡ་འགོ་བཙུགས་པ་མ་ཟད་པའི་གི་ལམ་སང་ཐག་གཅོད་དེ་དཔེ་མགྱོགས་པོ་མགྱོགས་པོ་ཞེ་པོ་ཅིག་བྱས་བྱས་ཨ་ནི་དུས་ཚོད་ཐུང་ཐུང་ཅིག་ནང་ལ་ཡ་ད་དེ་འགྲེམས་སྟོན་དང་དེ་གི་དེ་ཆ་ཚང་ཅིག་ད་ཁོ་རང་ཚོ་དཔེ་ཐང་ག་ཡོངས་རྫོགས་ཕལ་ཆེར་ད་ཐང་ག་ཕལ་ཆེར་70་དོན་གྲངས་རེད། 80་གྱ་གྲངས་རེད་ཅིག་འདུག་དེ་ཡོངས་རྫོགས་ཅིག་དེ་སོག་པོ་ལ་ཡ་ཚུར་གདན་འདྲེན་ཞུས་བྱས་ཨ་ནི་ཆིང་གིས་ཁཱན་གྱི་ག་རེ་ཟེར་འགྲེམས་སྟོན་ཁང་ནང་ལ་ཡ་འགྲེམས་སྟོན་གནང་པ་མ་ཟད་ད་ལྟ་ཕ་གིར་ཡང་བཀྲ་ཤིས་ཆོས་གླིང་གྲྭ་ཚང་། དེ་ལ་ཡང་ད་ལྟ་མུ་མཐུད་ནས་འདུག་སེ་འགྲོ་བཞིན་པ་རེད། ཕ་གི་དེ་དུས་ཚོད་དེ་ཚར་སོང་ན་ནི་དགའ་ལྡན་དགོན་པ་ལ་ཡང་འདུག་སེ་དེ་བྱས་རེད། ད་དེ་གཙོ་བོ་དེ་ག་རེ་རེད། ད་ལྟ་ང་ཚོ་སོག་པོའི་གི་སྤྱི་ཚོགས་ཁོ་རའི་ནང་ལ་ཡང་ཅིག་ནང་པ་ཟེར་དུས་སྒང་ལ་ནང་ཆོས་ཟེར་དུས་སྒང་ལ་ནང་པའི་ལྟ་གྲུབ་ཟེར་དུས་སྒང་ལ་ཡང་མང་པོ་ཅིག་གིས་དེའི་ཁར་ད་དེ་སྤྱི་ཚོགས་རྙིང་པའི་གི་ད་ཅིག་ག་རེ་ཟེར་ལྟ་བ་རེད་ཟེར་འགྲོ་བ་དང་། ད་འདི་དེང་སང་ལ་དེང་སང་གི་ད་ཅིག་གི་མི་ཚེ་དང་འབྲེལ་བ་མེད་པ་འགྲོ་ཅིག་དེ་འདྲའི་གི་ཡང་ལྟ་ཚུལ་ཡོད་མཁན་དེ་ཤུགས་ཆེན་པོ་རེད། ཤུགས་ཆེན་པོ་རེད། དེ་བྱེད་དུས་སྒང་ལ་ད་འདི་ཨ་ནི་ཅིག་ཁོ་རང་ཚོ་དོགས་པ་ཡིན་ན་རེད། ཐེ་ཚོམ་ཡིན་ན་རེད། ད་བོད་སྐད་ལ་misunderstanding ལ་ག་རེ་ཟེར་གི་རེད། ད་གང་ཅི་ལ། གོ་ནོར། གོ་ནོར་ཟེར་ན་རེད། ད་འདི་ཁོ་འདི་སེལ་ཡག་གི་ཆེད་དུ་ལ་ཡ་ད་འགྲེམས་སྟོན་འདི་འདུག་སེ་གོ་སྒྲིག་བྱེད་རྒྱུ་རེད། ལགས་སོ། འདི་བྱས་བྱས་ནས་ད་ལྟ་བར་དུ་ད་ངས་གོ་ཡ་ལ་ཡ་ངའི་ངོ་ཤེས་པ་མང་པོ་ཅིག་ནམ་རྒྱུན་ཆོས་པ་དེ་འདྲ་གང་ཡང་མ་རེད། ཡང་ཁོ་རང་ཚོ་ཅིག་ནམ་རྒྱུན་དེང་དུས་མིའི་འདྲ་བོ་བྱས་ཕྱི་རྒྱལ་དུ་བ་སློབ་སྦྱོང་རེ་བྱས་བྱས་ཕྱི་རྒྱལ་གྱི་ཅིག་གི་ལྟ་གྲུབ་དེ་ལྟ་བ་དང་ད་ཅིག་གོམས་གཤིས་དང་དེ་ཞེ་པོ་ཅིག་བསྟོད་ར་བཏང་མཁན་དེ་འདྲ་རེད། ཁོ་ཚོ་ངས་དེ་ཁྱེད་རང་ཚོ་དེ་ལྟ་ག་འགྲོ་ཤོག་ཨ་ནི་ཁྱེད་རང་ཚོ་ཅིག་ཚོར་བ་ག་འདྲ་བྱུང་སོང་ཟེར་བྱས་བྱས་ང་ཚོ་གཞུག་མ་ལན་སྤྲད་ལབ་དུས་སྒང་ལ་ཡ་ངའི་ངོ་ཤེས་པ་མང་པོ་ཅིག་གིས་དེ་ལྟ་ག་ཕྱིན་བྱས། དེ་དངོས་གནས་དྲང་གནས་དེ་ཡ་མཚན་པོ་ཞེ་པོ་ཅིག་དེ་སེམས་ལ་དཔེ་ཕན་པོ་ཞེ་པོ་བྱུང་སོང་། རེད་པ། ཅིག་ང་ཚོའི་ཅིག་quantum physics དང་ཨ་ནི་ཅིག་ང་ཚོའི་ནང་པའི་གི་དེ་ཆ་བཞག་པ་ཡིན་ན་ཅིག་དཔེ་དེ་ཉེ་པོ་ཞེ་དྲག་ཆགས་ཀྱི་འདུག་ཟེར་ཁོ་རང་ཚོ་ད་འདི་ཚུར་གསུངས་པ་རེད། ད་འདི་འདྲའི་གསུངས་དུས་སྒང་ལ་ཡ་ད་ང་ཚོའི་འགྲེམས་སྟོན་འདི་དཀའ་ལས་བརྒྱབ་བྱས་འདུག་ཚུར་ཁྲིད་ཡོང་པ་དེ་ཕན་ཐོགས་བྱུང་བའི་ད་རྣམ་པ་འདྲ་བོ་ཅིག་རེད་བ། འདི་སོང་ཙང་ད་ངའི་བསམ་བློ་ལ་ཡ་ད་ལྟ་ཚན་རིག་འདི་ཅིག་ནང་ཆོས་དང་ཚན་རིག་གི་དེ་འདྲ་འགྲེམས་སྟོན་འདི་གྲུབ་འབྲས་ཡག་པོ་ཅིག་ཐོན་བྱུང་བསམ་གྱི་འདུག་ད་གཙོ་བོ་དེ་འདི་རེད། ད་ང་ཚོའི་མི་མང་ནང་ལ་ཡ་གོ་རྟོགས་སྤེལ་ཡ་ཅིག་ཡོད་རེད་བ། གོ་རྟོགས་སྤེལ་ཡ་འདི་ད་ང་ཚོ་ཐབས་ཤེས་མང་པོ་ཅིག་བྱེད་དགོས་ཀྱི་རེད། གློག་བརྙན་བརྒྱུད་ནས་བྱེད་དགོས་ཀྱི་རེད། ཡང་ཁོ་ཅིག་དེང་དུས་ཀྱི་ཡང་ཅིག་གཏམ་བཤད་གནང་སྟངས་དེ་འདྲའི་ཐོག་ནས་ང་ཚོས་ཐབས་ཤེས་ཅིག་བཏང་དགོས་ཀྱི་རེད། རོལ་དབྱངས་བརྒྱུད་ཅིག་བཏང་དགོས་ཀྱི་རེད། སྒྱུ་རྩལ་བརྒྱུད་ཅིག་བཏང་དགོས་ཀྱི་རེད། བཞུགས་ཁྲི་སྒང་བསྡད་བྱས་མ་ཨེ་འདྲའི་འདུག་སེ་དེ་མ་ལབ་ཀྱི་བསྡད་པའི་འདི་དེང་སང་འདི་སྤྱི་ཚོགས་ཡོངས་ག་རེ་ཟེར་ཡོངས་རྫོགས་ལ་ཡ་དེ་ཡོང་ཡ་བོད་པའི་སྤྱི་ཚོགས་ནང་ལ་འགྲོ་ཅིག་ཆ་བཞག་པ་ཡིན་ན་དེང་སང་གསུང་ཆོས་ཡོད་རེད་ལབ་དུས་སྒང་དེང་སང་ད་འགྲོ་མཁན་དེ་ཧ་ལམ་ད་ཏོག་ཙམ་སྐོམ་རུ་འགྲོ་གི་ཡོད་པའི་བཟོ་འདྲ་ཅིག་ངས་དེ་འདྲ་རེ་ཞིག་མཐོང་གི་འདུག་རེད་བ། རེད་བ། ད་དེ་འདྲ་བྱེད་དུས་སྒང་ལ་ཡང་དེང་སང་ཅིག་ག་རེ་ཟེར་ཅིག་རོལ་དབྱངས་དེ་འདྲས་ཅིག་དཔེ་ཅིག་འཛོམས་འཛོམས་རེ་གནང་དགོས་རེད་ཟེར་འགྲོ། ད་དེ་འདྲས་བྱེད་དུས་སྒང་ལ་ཅིག་མི་འཚང་ཁ་ཤིག་ཤིག་འགྲོ། ད་དེ་འདྲས་བྱེད་དུས་སྒང་ལ་ད་དེ་ངས་དེ་ད་བརྩེ་སེམས་ཟེར་ད་བྱམས་སྙིང་རྗེ་ཟེར་ན་རེད། ཡིན་ན་ཅིག་ང་ཚོའི་ནང་ཆོས་ནང་ལ་ཡ་བདེན་པ་བཞི་ཟེར་གྱི་ན་རེད། ད་དེ་གི་དེ་མི་མང་འདི་ཡ་གོ་རྟོགས་སྤེལ་ཡ་དེ་ཁོ་ཅིག་བཞུགས་ཁྲི་སྒང་བསྡད་པ་ཙམ་གཅིག་པུ་ཙམ་མིན་པ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་མང་པོ་ཅིག་དེ་བྱེད་དགོས་ཡ་ཅིག་དེ་ངས་དེ་འདྲ་ཅིག་མཐོང་གི་འདུག་ལགས་སོ། དེ་ང་རང་འདས་པའི་གི་ད་ཉམས་མྱོང་འདྲ་བོ་ཅིག་ཡིན། དཔེར་ན་ཀལ་མུག་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ད་ཉི་མ་ང་ཀལ་མུག་གི་ད་ཅིག་གི་དབུ་བླ་བྱས་བྱས་ད་ལོ་30་ཙམ་ཅིག་ལས་ཀ་བྱས་པ་རེད། འདིའི་སྐབས་དེ་ལ་ཡང་ང་ཚོའི་ནང་ཆོས་ཀྱི་གོ་རྟོགས་སྤེལ་ཡ་དེ་བཞུགས་ཁྲི་སྒང་བསྡད་བྱས་པས་དེ་འདི་འདྲ་བྱས་པ་དེ་འདི་རྐྱང་རྐྱང་མ་རེད། ཨ་ནི་ང་ཚོས་རྦད་དེ་ཕྱོགས་རྦད་གང་ས་གང་ནས་རྦད་ཐབས་ཤེས་བཏང་བྱས་ནི་ད་ངའི་བསམ་བློ་ལ་ཡ། ཀལ་མུག་སྤྱི་ཚོགས་ཁོ་རའི་ནང་ད་རྦད་ནང་ཆོས་ཀྱི་གོ་རྟོགས་ཡག་ཐག་ཆོད་ཅིག་གྲུབ་འབྲས་ཡག་པོ་ཅིག་ཐོན་ཡོད་པ་ཅིག་ངས་ངོས་འཛིན་ཞུ་གི་ཡོད། ལགས་སོ། ད་སོག་པོ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཁོ་མི་འབོར་གྱི་ཐོག་ནས་ཀལ་མུག་དང་སོག་པོ་གཉིས་བསྡུར་ཡ་དེ་ཡོད་མ་རེད། དེ་ཡིན་ན་ཡང་ད་ང་91་ནས་བྱས་བྱས་ད་སོག་པོ་ལ་ཡ་པ་ར་པ་ར་ཅིག་སླེབས་བསྡད་ཀྱི་ཡོད་རེད། འདས་པའི་ལོ་གསུམ་རིང་དེ་ལ་ཡ་ད་སོག་པོ་ལ་ཡ་འདུག་གཏན་འཇགས་ཅིག་བསྡད་དུས་སྒང་ལ་ཡ་མི་གི་བསམ་བློ་བཏང་ཕྱོགས་ག་རེ་ཡོད་མེད། ཨ་ནི་གོམས་གཤིས་ག་རེ་ཡོད་མེད། ཨ་ནི་ཁོ་རང་ཚོ་ཅིག་ང་ཚོ་ནང་པའི་གི་ཆོས་དང་རིག་གཞུང་དེ་ལ་ཡ་ལྟ་ཕྱོགས་ག་འདྲ་ཡོད་མེད་དེ་འདྲ་ཅིག་ཧ་གོ་དུས་སྒང་ལ་ཡ་ད་ངའི་ངོས་ནས་ད་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་མང་པོ་ཅིག་བྱེད་ཀྱི་ཡོད་རེད། ད་ཉེ་ལོ་ང་ཚོ་Compassion Festivals བྱས་བྱས་དེ་བཙུགས་པ་རེད། རེད་བ། ཡང་ཁོ་ཅིག་ཁོ་ཐབས་ཤེས་གཅིག་རེད། ད་ལྟ་ད་ལོ་ཨ་ནི་Compassion གི་ ཨ་ནི་ག་རེ་ཟེར་ཚོགས་འདུ་རྒྱལ་སྤྱིའི་ཚོགས་འདུ་ཅིག་ཚོགས་པ་རེད། དེའི་སྐོར་ཐབས་ཤེས་གཅིག་རེད་རེད་བ། དེ་འདྲ་བྱས་བྱས་ད་ང་ཚོ་ཐབས་ཤེས་ད་མང་པོ་ཅིག་བྱེད་དགོས་སྐོར་ད་དེ། ད་ལྟ་བར་དུ་ལས་གཞི་སྤེལ་བསྡད་པ་དེ་གྲུབ་འབྲས་ཡག་པོ་ཐོན་གྱི་འདུག་ངས་འདི་བསམ་གྱི་ཡོད། ལགས་སོ། རེད་བ། ད་མང་པོ་ཅིག་གིས་ད་ཁོ་རང་ཡང་ཅིག་མཁས་པ་དང་སྙན་པོ་རེ་བྱས་བྱས་ཡག་པོ་རེ་ཅིག་ལབ་ཀྱི་ཡོད་ན་ནི་གནས་ཚུལ་ལོགས་ཀ་རེད་མ་གཏོགས། ད་ཡིན་ནའི་ལས་ང་རའི་མཐོང་ཚུལ་ལ་ཡ་ད་ཅིག་གྲུབ་འབྲས་བཟང་པོ་ཅིག་ཏན་ཏན་ཐོན་གྱི་འདུག་བསམ་གྱི་འདུག། ལགས་སོ། ད་ལྟ་གོང་དུ་རིན་པོ་ཆེ་གིས་གསུངས་སོང་། ད་ཚོགས་པའི་གི་འོག་ལ་ཡ་ཅིག་ཚན་རིག་དང་ནང་ཆོས་མཉམ་དུ་བྱས་ནས་ཅིག་གོང་ས་མཆོག་གི་ཐུགས་དགོངས་ནང་ལོགས་ནས་ཐུགས་དགོངས་ཅིག་ད་ཚན་རིག་དང་ནང་ཆོས་དེ་མཉམ་དུ་ཅིག་འགྲོ་ཐུབ་པ་ཡིན་ན་ཅིག་ལྷག་པར་དུ་ཨ་ནི་བོད་བརྒྱུད་ནང་བསྟན་གྱི་ད་དགེ་འདུན་པ་རེད། བཙུན་མ་རེད། ཁོང་རྣམ་པ་ཚོ་ལ་ཡ་ཚན་རིག་གི་རྒྱབ་ལྗོངས་ཀྱི་ཐོག་ནས་ཅིག་སློབ་སྦྱོང་གནང་དགོས་ད་དེ་འདྲས་ཀྱི་ཐོག་ནས་ཅིག་གོང་ས་མཆོག་གིས་དུས་དང་རྣམ་པ་ཀུན་ཏུ་འདི་སྒང་ལ་ཡ་ད་ཅིག་ཧུར་ཐག་དང་འབད་བརྩོན་གནང་བསྡད་ཀྱི་ཡོད་རེད་ལ། ད་ཅིག་ཏྲེ་ལོ་རིན་པོ་ཆེ་གི་ཚོགས་པའི་གི་ངོས་ནས་སོག་པོ་ནང་ལོགས་ལ་ཡ་དེ་འདྲའི་གི་འཆར་གཞི་ཅིག་ད་ལྟ་འགྲེམས་སྟོན་དེ་ཅིག་ཆགས་ཀྱི་ཡོད་རེད། དེ་མིན་གྱི་ཡང་ཅིག་ཚན་རིག་དང་ནང་ཆོས་མཉམ་དུ་ད་ཅིག་གོང་འཕེལ་གནང་ཡ་རེད། ལྷན་ཚོགས་ཚོགས་ཡ་རེད། དེ་འདྲའི་གི་ཐོག་ནས་ཡང་ཅིག་འཆར་གཞི་རེད། ཡང་ན་ད་ལྟ་གནང་དང་གནང་བཞིན་པ་འདྲ་བོ་ཅིག་ག་རེ་ཡོད་རེད། ལགས་རེད། ད་ལས་གཞི་ག་འདྲ་ཅིག་སྤེལ་བ་ཡིན་ན་ང་ཚོ་ཚོགས་པ་གཅིག་དང་མི་གཅིག་གི་བསམ་པ་ནང་བཞིན་གྱི་ད་ག་རེ་ཟེར་རེད། ལས་གཞི་སྤེལ་ཐུབ་ཡ་དཀའ་ལས་ཁག་པོ་རེད། རེད། ད་འདི་ཁོ་ཚོགས་པ་མང་པོ་ཅིག་དང་མཐུན་རྐྱེན་མང་པོ་ཅིག་ཅིག་ཚུར་འཛོམས་དགོས་ཀྱི་ཡོད་རེད་བ། ད་ག་ནང་བཞིན་གྱི་ང་རང་ཚོ་བསམ་བློ་མི་ཡིན་ན་རེད། ང་ཚོའི་ཡང་ཅིག་ག་རེ་ཟེར་རེད། འཆར་སྣང་གཅིག་པ་ཡོད་མཁན་ད་དེ་ཚོ་དེ་དགོས་ཡ་དེ་གལ་ཆེན་པོ་རེད་བ། ཁ་སང་དགོང་དག་རང་ང་དེ་ད་ལྟ་ང་ཚོ་སོག་པོ་མཁས་དབང་ཅིག་ཡོད། ཁོ་རང་མཉམ་དུ་ང་ཁ་ལག་ཟས་བྱས་འདུག་སེ་བྱས་ནས་ཁོ་རང་ང་ལ་ཡ་འདི་གསུངས་བྱུང་། ཁོ་རང་སྔོན་མ་ཝཱ་ཎ་མཐོ་སློབ་ལ་ཡ་སློབ་སྦྱོང་གནང་བ་རེད། སྔོན་མ་ཆུང་དུས་སྒང་གྲྭ་པ་བྱས། རྒྱ་གར་ལ་ཡ་ཕ་གི་ཝཱ་ཎ་མཐོ་སློབ་ལ་ཐོན། ཕྱིས་སུ་ཁོ་རང་ཚུར་སོག་པོ་ལ་ཚུར་སླེབས་བྱས་ཁོ་རང་ད་དཔེ་སྐྱ་ལ་བབས། སྐྱ་ལ་བབས་བྱས་ནས་ཁོ་རང་ཡང་དེང་དུས་ཀྱི་ད་ཅིག་ཤེས་ཡོན་སྒང་ལ་ཡར་ཕྱིན་བྱས་ནས་ཁོ་རང་PhD་དང་དེ་གི་དེ་ཚང་མ་ཐོན་བྱས་དེ་འདྲ་བྱས་པ་རེད། ད་ཁོ་རང་ནང་པ་ཅིག་རེད། ཅིག་ནང་པ་ཅིག་ཡིན་པའི་ཐོག་ནས་ཁོ་རང་སེམས་ཤུགས་ཅིག་ཡོད་རེད། གཉིས་ནས་ཁོ་རང་གྲྭ་པ་ཟུར་པ་ཅིག་ཡོད་རེད། སོ་སོ་ག་རེ་ཡིན་ན་མིན་ན་སོ་སོ་གི་སྔོན་མ་ཆུང་དུས་སྒང་ནས་ཡར་འཚར་ལོངས་བྱེད་ས་དགོན་པ་ཡིན་ན་རེད། དེ་ལ་ཡར་ཤ་ཞེན་ཅིག་ཡོང་བསྡད་ཀྱི་ཡོད་རེད། ཁོ་རང་ངོས་ནས་ད་ཅིག་བྱེད་དགོས་བསམ་བསམ་ཅིག་ངས་ཅིག་ལས་དགོས་བསམ་བསམ་འདྲ་བོ་ཅིག་སྔོན་མ་ནས་ཡོད་བསྡད་པ་བྱས། ཨ་ནི་ཁོ་ཡང་ཅིག་ག་རེ་ཟེར་རྐྱེན་དེ་འདྲ་ཅིག་མང་པོ་དབང་གིས་ཡང་ཁོ་རང་ལས་མ་ཐུབ་པ་བྱས། ད་ད་ལྟའི་ཆ་ལ་ཡ་ཁོ་རང་གི་ད་སྤྱི་བཏང་ཁྱིམ་ཚང་གི་གནས་སྟངས་དང་དེ་འདྲའི་ཐོག་ལ་ཡ་ད་གང་ལ་གང་འཚམ་ཅིག་ད་འགྲིག་བསྡད་ཡོད་པ། ད་ག་ནང་བཞིན་གྱི་ཁོ་རང་དུས་ཚོད་སྟོན་ཐུབ་ཀྱི་ཡོད་པ། དེ་འདྲའི་གི་ད་ཅིག་མཚམས་ལ་སླེབས་བསྡད་པའི་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་ཁོ་རང་གསུང་གི་འདུག། ཁོ་རང་གི་དགའ་ལྡན་དགོན་པའི་གི་ད་ཁོ་རང་ལ་ཡ་ཐུག་བྱས་ནས་དེ་དགའ་ལྡན་དགོན་པའི་གི་ཁྱབ་ཁོངས་ལ་ཡ་ནང་པའི་མཐོ་སློབ་ཅིག་ཡོད་རེད། རེད་པ། འདིའི་གི་ད་འགན་འཛིན་འདི་ཨ་ནི་ཁོ་རང་ལ་ཡ་འདུག་གནང་རོགས་བྱེད་ཅེས་ཀྱི་འབོད་སྐུལ་ཞུས་བྱས་ཁོ་རང་ཁས་ལེན་བྱས། ཨ་ནི་ཁོ་རང་མ་འོངས་པ་ལ་ཡ་དེ་བྱེད་ཀྱི་ཡིན། ལས་ག་རེ་ཟེར་བ་རེད། ད་འགན་འཛིན་གྱི་ལས་ཀ་དེ་ཁོ་རང་དེ་བྱེད་ཀྱི་ཡོད་ཟེར་བྱས་ཁོ་རང་ང་ལ་གསུངས་བྱུང་། ཁོ་རང་དེ་གསུང་དུས་སྒང་ལ་ང་རང་གཉིས་སྤྱི་བཏང་འགྲིག་པོ་ཡོད། ལྟ་བ་ཡང་མཐུན་པོ་རེ་ཅིག་ཡོད། ཁོ་རང་གིས་ང་ཚོ་ཅིག་བོད་དང་སོག་པོ་གི་འབྲེལ་བའི་ཐོག་ནས་ང་རང་ཚོ་དེ་རྡ་རམ་ས་ལ་ལ་ཡ་ཚོགས་འདུ་དེ་འདྲའི་ཐེངས་མ་གཅིག་ཙམ་ཞིག་ཚོགས་པ་རེད། དེ་སྐབས་དེ་ལ་ཡ་ཁོ་རང་གཏམ་བཤད་གནང་མཁན་དང་ད་དེའི་ཐོག་ལ་ཡ་མཉམ་རུབ་གནང་མཁན་མི་གཅིག་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་སོང་ཙང་ཁོ་རང་ངས་དེ་ཡ་ཁོ་རང་གིས་ལས་ཐུབ་པ་དང་ཁོ་རང་གིས་བྱེད་ཐུབ་པ་ཅིག་དང་ཨ་ནི་ཁོ་རང་གི་བསམ་བློ་བཏང་ཕྱོགས་ཅིག་གང་གི་ཐོག་ནས་དེ་ངས་ཡག་པོ་ཅིག་ཧ་གོ་གི་ཡོད་ཙང་དེ་ངས་ཁོ་རང་ལ་ཡ་ད་དང་པོ་རོབ་ཙམ་ཞིག་འདི་ལབ་རྒྱུ་རུ་བྱུང་སོང་། ཁྱེད་རང་དེ་འགན་འཛིན་དེ་འཁེལ་བ་དེ་ཡག་པོ་ཞེ་དྲག་བྱུང་ཤག། མ་འོངས་པ་ལས་གཞི་འདྲ་བོ་དེ་འདྲའི་ག་རེ་སྤེལ་དགོས་ཅིག་ཁྱེད་རང་ག་རེ་སྤེལ་བ་ཡིན་ན་ང་ཚོས་བཀའ་མོལ་གནང་བྱས་ལས་གཞི་དེ་འདྲ་སྤེལ་ཐུབ་ན་ཡག་པོ་འདུག་བྱས་བྱས་ད་ང་གཉིས་དང་པོ་ཁ་སང་རོབ་ཙམ་ཅིག་སྐད་ཆ་བྱུང་བ་རེད། འདི་བྱས་བྱས་ད་ང་ཚོ་དཔེ་མཚོན་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ང་ཚོ་Emory Tibet Science Initiatives བྱས་བྱས་ཡང་པོ་རོ་གྷ་རམ་བྱས་རོ་HC་ལབ་དེ། དེ་ད་ང་ཚོས་ད་ངེས་པར་དུ་ད་ཨེ་མོ་རི་ད་མཉམ་དུ་བྱེད་དགོས་དེ་གལ་མ་རེད་དེ། དེ་ལ་དཔེ་མཚོན་བྱས་བྱས་མ་འོངས་པ་ལ་ཡ་ད་དཔེར་ན་Emory Mongolia Science Initiative དགོན་སྡེ་ཁག་གི་ད་སློབ་སྦྱོང་གནང་མཁན་དེ་འདྲ་ལ་ཡ་སློབ་ཚན་ཅིག་བཙུགས་ཐུབ་ན་ཡག་པོ་འདུག་ཟེར་བྱས་བྱས་ཏེ་ཁོ་རང་གི་བསམ་ཚུལ་ད་ག་རང་འདུག། ང་རའི་བསམ་ཚུལ་ད་ག་རང་ཡོད། འདིའི་ཐོག་ནས་ད་ང་ཚོའི་མ་འོངས་པ་ལ་ཡ་ད་རིམ་པས་རིམ་པས་བཀའ་མོལ་གནང་རྒྱུ་རེ་བྱས་བཞག་ཡོད། འདི་བྱས་བྱས་ད་ དེ་ཚོ་དེ་ད་ཕུགས་རྒྱང་རིང་པོ་སྐད་ཆ་རེད་བ། ལགས་རེད། ད་ང་མི་གཅིག་གིས་གཅིག་པུ་བྱེད་ཐུབ་ཡ་མ་རེད། ཁོ་རང་ཡང་མི་གཅིག་པུ་བྱེད་ཐུབ་ཀྱི་མ་རེད། འདི་སོང་ཙང་ད་ང་རང་ཚོས་མཉམ་རུབ་ཀྱི་ཐོག་ནས་ད་ཐུབ་པ་དེ་ག་རེ་འདུག་མ་ཐུབ་པ་དེ་ག་རེ་འདུག་ད་དེ་གི་དེ་ཚང་མ་ང་ཚོ་ལྟ་ཡ་འདྲ་བོ་ཅིག་རེད། ལགས་སོ། ཨ་ནི་ད་དྲི་བ་མཐའ་མ་དེ་ལ་ཡ་ཅིག་ད་ཉི་མ་གཉིས་ཀྱི་ཚོགས་འདུ་འདི་ཚོགས་འདུ་ཙམ་མ་ཡིན་པར་ཅིག་ཚོགས་འདུ་འདི་གི་ད་གོ་རྟོགས་མང་པོ་ཅིག་སྤེལ་ཡོད་རེད་བ་ལ། ད་གལ་སྲིད་ཚོགས་འདུ་འདི་ཏེ་ལོ་རིན་པོ་ཆེ་གིས་སོ་སོ་སྒེར་གྱི་ངོས་ནས་ཚོགས་འདུ་འདི་ད་ཅིག་སག་སེས་ཅིག་ལབ་ཀྱི་རེད་བ་ལ། ཅིག་གྲུབ་འབྲས་སོན་པ་ཅིག་ངོས་འཛིན་གནང་ཡ་ལ་ཡ་ཅིག་ག་རེ་འདྲ་བོ་ཅིག་ཆགས་དགོས་ཀྱི་རེད་བས། ཚོགས་འདུ་འདི་གི་གྲུབ་འབྲས་འདི་འདི་སྒང་ལ་ཡ་ཅིག་གསུངས་ན། ད་ཚོགས་འདུ་ཚོགས་ཡ་དེ་ད་གཙོ་བོ་དེ་དམིགས་ཡུལ་དེ་སུ་ལ་ཕན་ཐོགས་ཀྱི་ཡོད་མེད་རེད་བ། ག་རེ་ལ་ཕན་ཐོགས་ཀྱི་ཡོད་མེད་ད་གཙོ་བོ་དེ་འདི་ལ་ལྟ་ནས་ཨ་ནི་ཚོགས་འདུ་ཡག་པོ་བྱུང་ཡོད་མེད་དེ་ལྟ་དགོས་ཀྱི་རེད་བ། ཚོགས་འདུ་ཚོགས་ཡ་དེ་ང་ཚོས་དཔེ་དེ་བས་དྲག་དངུལ་བས་དྲག་བཏང་ས་མེད་དེ་འདྲ་བྱས་པ་དེ་འདྲ་གང་ཡང་མ་རེད། དེ་ཁོ་ཕྱི་ལོགས་ནས་ད་ཁོ་དཔལ་འབྱོར་གྱི་ཐོག་ལ་ཡ་རོགས་རམ་བྱེད་མཁན་ཅིག་རག་བྱས་ནས་དེ་ང་ཚོ་གོ་སྐབས་དེ་བཟུང་བྱས་ང་ཚོ་ཚོགས་འདུ་ཚོགས་པ་རེད། དེ་སོང་ཙང་ད་དེ་ལ་ཡ་ང་ཚོས་གྲོས་ཆོད་བཞག་ཡ་གི་དམིགས་ཡུལ་དེ་རྩ་བ་ཉིད་ནས་ཡོད་མ་རེད། དེ་ཚོགས་འདུ་དེ་ལ་ཡ་གྲོས་ཆོད་དེ་འདྲ་དམིགས་བསལ་བཞག་བཞག་པ་རེ་ཛོ་ལུ་ཤན་དང་དེ་འདྲ་བཞག་པ་དེ་འདྲ་གང་ཡང་ཡོད་མ་རེད། ད་དེ་བྱེད་དུས་གང་ད་ཐོག་མ་དེ་མཐའ་མ་དེ་ལ་ཡ་ད་ང་རང་ཚོ་ཚོགས་འདུ་དེ་གི་དེ་ཚང་མ་ཚར་བྱས་ད་ད་ལྟ་ང་ལས་བྱེད་ཚོ་ད་ལྟ་ཚང་མ་དེ་ཐུག་མ་བྱུང་། ད་ཁ་ཤས་དེ་དཔེ་ཐང་ཆད་བྱས་ད་ལྟ་ལས་ཁུངས་སླེབས་མ་བྱུང་། ད་ལས་བྱེད་མང་པོ་ཞིག་ད་གང་ཡང་ཡོད་མ་རེད། དེ་ནས་དང་བླངས་བྱེད་མཁན་དང་ད་དེའི་ཐོག་ལ་ཡ་རོགས་པ་བྱེད་མཁན་དང་དེ་གི་དེ་ཚང་མ་ཐུག་བྱས་ད་ཁྱེད་རང་ཚོ་ད་ཅིག་ཚོར་བ་ག་འདྲ་བྱུང་སོང་བྱས་བྱས་ད་ང་རང་ཚོ་ཕན་ཚུན་ནང་ཁོངས་ལ་ཡ་ཨ་ནི་ཅིག་བསམ་ཚུལ་དེ་བསྡུ་རུབ་བྱེད་ཡ་གི་ད་ད་ལྟ་འཆར་གཞི་འདུག་སེ་ཡོད། ད་ལྟ་ཁ་ཤས་ཅིག་ལ་ཡ་སྐད་ཆ་བཤད་ཚར་བ་ཡིན། ད་ལྟ་ཁ་ཤས་ཅིག་ད་ལྟ་ཐུག་མ་སོང་། ལགས་སོ། འདི་བྱས་ཡིན་ནའི་ལས་ད་ལྟ་བར་དུ་ལ་ཡ་ཐུག་བཞག་པ་དེ་གས་དེ་ཚང་མ་ལ་ད་ཅིག་ཚོགས་འདུ་ཡག་པོ་བྱུང་བ་དང་གྲུབ་འབྲས་ཡག་པོ་ཐོན་པ་དང་བྱུང་བ་དང་ཨ་ནི་མུ་མཐུད་ནས་ང་རང་ཚོ་ཚོགས་འདུ་དེ་འདྲའི་ཚོགས་དགོས་ཡ་དང་། དེ་ག་ནང་བཞིན་གྱི་ཨ་ནི་ལྷན་ཁང་སོག་པོ་ནང་ལ་ཡ་མ་འོངས་པ་ལ་ཡ་ལྷན་ཁང་ག་བ་ག་བ་ལ་ཡ་ང་ཚོ་བཅར་དགོས་ཀྱི་ཡོད་མེད། རེད་བ། ལགས་སོ། དེ་ལས་གཞི་དེ་དང་འབྲེལ་བའི་ཐོག་ནས་ཨ་ནི་དེ་ལྷན་ཁང་ག་བ་བཅར་དགོས་ཡོད་མེད། དེ་ག་ནང་བཞིན་གྱི་ཨ་ནི་ཅིག་གཞུང་འབྲེལ་མིན་པའི་ཚོགས་པ་དེ་འདྲའི་མཉམ་དུ་ལ་ཡ་སུ་མཉམ་དུ་ད་ང་ཚོ་ཅིག་ག་རེ་ཟེར་དགོས་རེད། ལས་གཞི་ག་འདྲ་སྤེལ་དགོས་ཡོད་མེད་དེ་འདྲའི་གི་ད་ཅིག་རོབ་རོབ་ཙམ་ཅིག་ང་ཚོ་ད་དེ་འདྲའི་ཨའི་ཌི་ཡ་འདྲ་བོ་ཅིག་ཏོག་ཙམ་བྱུང་སོང་བསམ་གྱི་འདུག། ལགས་སོ། ཨ་ནི་རིན་པོ་ཆེ་ང་ཚོ་ལ་ཡ་དུས་ཚོད་གནང་བ་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་།